ཨོ་ཡ། ད་དེ་རིང་གི་བརྙན་ཐུང་འདི་ད་ག་རེ་ཟེར་དགོས་རེད། ད་དེ་བདེ་པོ་ར་ཞིག་མི་འདུག་སྟེ། ག་རེ་ཟེར་དགོས་རེད། སོ་སོ་སོ་བསྟོད་ར་བཏང་མཁན་འདྲ་བོ་ཅིག་དང་། སོ་སོའི་ཡོན་ཏན་བསྒྲགས། ད་སྐྱེས་བུ་དམ་པ་འདི་ཚོ་གིས་ཨེ་ནི་བས་སོ་སོའི་ཡོན་ཏན་དེ་སྦས། མི་གཞན་དག་གི་ཡོན་ཏན་དེ་ཡར་བསྟོད་དེ་འདྲ་བྱེད་ཀྱི་རེད་བ། ད་དེ་རིང་འདི་བས་མགོ་གཞུག་ཏག་ཏག་ལོག་པའི་བཟོ་འདྲ་ཅིག་རེད་ཤག་ད་ང་རང་གི་ཡོན་ཏན་དེ་ཡར་ཅིག་ག་རེ་ཟེར་དགོས་རེད། ཡར་མི་མང་ལ་ཁྱབ་བསྒྲགས་བྱས་པའི་བཟོ་འདྲ་ཅིག་ཨོ་དེ་འདྲའི་འདྲ་བོ་ཅིག་ཏན་ཏན་ད་དེ་འདྲའི་ཆགས་ས་རེད། ད་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། བསམ་བློ་ཅིག་བཏང་དུས་ཡང་འདི་དེ་འདྲའི་ཅིག་བཤད་ན་ཡང་གནད་འགག་འདུག་ག་རེ་རེད་ཟེར་ན། ཁ་སང་ད་ཟླ་བ་གཅིག་ཙམ་སྔོན་ལ་རེད་བ། ངའི་ཚ་བོ་དེ་སླེབས་དུས་ང་ཚོ་སྐད་ཆ་དེ་འདྲ་བཤད། ཅི་འདྲ་མི་འདྲ་བཤད་དུས། དེ་ནི་ངས་གི་ཟུར་ཙམ་ཅིག་ང་རང་ལ་བྱུང་བའི་གནས་ཚུལ་ཡག་པོ་ཅིག་ཟུར་ཙམ་ཅིག་བཤད་པ་ཡིན། ད་ཨ་ཁུ་ལགས་ཀྱིས་ནི་ང་ཚོ་ལ་དེ་འདྲའི་རྩ་ནས་བཤད་མ་སོང་ཨ། ཨོ་དེ་འདྲ་ཟེར་གྱི་འདུག་ཡ་ད་དངོས་གནས་རེད། བདེན་པ་རེད། ད་ངས་དེ་སུ་གཅིག་ལ་བཤད་མྱོང་མེད། ད་དཔེར་ན་ངའི་ཤག་དགེ་ཕྲུག་གཅིག་གཉིས་ཤིག་ལ་ཧ་གོ་གི་ཡིན་ན་མ་གཏོགས་གཞན་དག་སུ་གཅིག་གིས་ཧ་གོ་གི་མ་རེད། ང་ལ་ཡ་ཅིག་ད་ངའི་ཡོན་ཏན་ཟེར་ན་འདྲ། ད་དཔེ་ང་ལ་ཡ་ད་དེ་ཞོར་ལ་སོ་སོ་ཡོན་ཏན་ར་བ་ཞིག་ཆགས་ཡོད་ད། ཨོ་དེ་འདྲ་བསྒྲགས་བཞག་པ་དེ་ད་ཅིག་ངའི་ཡོན་ཏན་ཟེར་ན་འདྲ། ཨོ་ད་དེ་ཨེ་ནི་ག་སོང་ད་ངས་སོ་སོ་གི་སྤུན་ཀྱག་ལ་ཡང་བཤད་མི་འདུག་སོ་སོའི་ཚ་བོ་ཚ་མོ་ལ་ཡང་བཤད་མི་འདུག་སོ་སོའི་དགེ་ཕྲུག་ད་དེ་བ་ལ་སློབ་མ་མང་པོ་ཡོད་དེ་ཁོང་ཚོ་ལ་ཡང་བཤད་མི་འདུག་ད་བཤད་ནས་ཡང་དགོས་པ་ཟེར་མི་འདུག་ད་དེ་ཆོ་གལ་ཞེ་དྲག་ད་ག་སོ་ལ་ད་ཅིག་སོ་སོའི་ཡོན་ཏན་བསྒྲགས་དེ་ནས་ལེན་པོ་ཡང་མི་འདུག་བསམ་ས་རེད་ཅེས་དེ་འདྲས་ཅིག་དྲན་བསྡད་ཡོད། དྲན་བྱས་ནས་དེ་འདྲས་དེ་འདྲས་བྱས་ནས་ལྷག་པ་རེད། ཨེ་ནི་ང་རང་གི་ལོ་རྒྱུས་ད་ཚིག་མཛོད་ཀྱི་ནང་ལ་ཡང་ང་རང་གི་ལོ་རྒྱུས་བཤད་ཡོད་རེད་བ། འོ་དེ་ལོ་རྒྱུས་དེ་ནང་ལ་ཡང་བྲིས་མེད། ད་དེ་འདྲས་བསམ་བཏང་ཡོང་དུས་གང་ལ་ཡ་ད་དེ་ཅིག་ད་གཞན་དག་ལ་མ་བཤད་ན་ཨ་ལས་སོ་སོའི་གི་ཅིག་ད་ཅིག་ཕ་མ་ཡོད་ན་ཕ་མ། ད་ཕ་མ་མེད་ན་ཡང་ད་སོ་སོ་གི་སྤུན་ཀྱག་དང་། གཉེན་ཉེ་དུ་མང་པོ་ཅིག་ཡོད་རེད། ཁོང་ཚོ་ལ་བཤད་བཞག་ན་ཨ་ཙི་ད། ཨོ་དེ་དང་གཅིག་བྱས་ནས་ད་ཅིག་ཅིག་ག་སོ་ད་དགེ་ཕྲུག་དེ་འདྲ་ཡང་མང་པོ་ཡོད་རེད། སློབ་མ་ཡང་མང་པོ་ཡོད་རེད། ཨ་ནི་དེ་ཚོ་གིས་ཡང་ཅིག་གོ་བ་ཡིན་ན་ཨ་ནི་ཨ་ཅིག་དངོས་གནས་དེ་འདྲའི་ཡག་པོ་ཞིག་བྱུང་ཤག་བསམ་བསམ་ཅིག་དེ་འདྲའི་རྗེས་སུ་ཡི་རང་ཅིག་ཡོང་སྲིད་ཀྱི་རེད་བ། འོ་དེ་འདྲ་མ་ཡིན་ན་ནི་ཅིག་དེ་འདྲའི་གི་གནས་ཚུལ་དེ་ཚོ་ཏོག་ཙམ་སུ་གཅིག་གིས་ཧ་མ་གོ་ན་ནི་ཏོག་ཙམ་ཕངས་པོ་འདྲ་བོ་ཅིག་ང་རང་ཕངས་པོ་འདྲ་ཅིག་རེད་བསམ་བསམ་ཅིག་དྲན་སོང་། དྲན་བྱས་ད་དེ་རིང་གི་ཞུ་ཡག་གི་འབད་རྩོལ་ཞུ་གི་ཡིན། ད་དེ་ག་འདྲ་རེད་ཟེར་ན། ཨོ། ད་1987གྱི་ལོ་ནས་བྱས་ནས་འགོ་བཙུགས་པ་རེད་ད། དེ། འདི་ག་འདྲ་རེད་ཟེར་ན། ད་1987གྱི་ལོ་ལ་ཡ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སེ་ར་ཆོས་སྒར་དང་པོ་སེ་ར་ཆོས་སྒར་ལ་ཕེབས་པ་རེད། སེ་ར་ཆོས་སྒར་ལ་ཕེབས་ནས། ད་སེ་ར་ཆོས་སྒར་གྱིས་མཚོན་པའི་ཨ་ནི་གདན་ས་གསུམ་ཀ་ལ་རིམ་པ་བྱས་ནས་ཕེབས་པ་རེད་ད། ག་རེ་བྱས་ནས་ཕེབས་པ་རེད་ཟེར་ན། ཨ་ནི་ད་སློབ་གཉེར་ལེགས་ཉེས་ག་འདྲ་འདུག་ཨོ་དེ་འདྲའི་གི་དཔེ་གཟིགས་ཞིབ་གནང་ཡག་གི་ཆེད་དུ་ཕེབས་པ་རེད་ད། ཕེབས་བྱས་ད་དང་པོ་ཐོག་མ་དེ་ང་ཚོ་སེ་ར་རེད། ཨོ་དེ་སེ་ར་ལ་ཕེབས་བྱས་ནས་ད་ང་ཚོའི་གི་རྟགས་གསལ་བཏང་མི་ད་ཅིག་འཛིན་གྲྭ་གང་ག་རྟགས་གསལ་བཏང་བ་རེད། ད་རྟགས་གསལ་བཏང་བྱས་ནས་ད་དེ་ཅིག་གཟིགས་འབུལ་ཞུས། ཨ་ནི་ད་ཅིག་སྒྲུབ་པའི་མཆོད་པ་སོ་སོ་སོ་གི་སྒྲུབ་པའི་མཆོད་པ་འབུལ་ཡག་གི་ཐབས་ཤེས་བྱས་ཡོད། དེ་འདྲ་བྱས་ནས་གང་བྱས་ད་ང་ཚོས་དེ་འདྲའི་རྟགས་གསལ་བཏང་། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་མདུན་ལ་ནི་རྟགས་གསལ་བཏང་། དེ་འདྲ་བྱས་ནས་འཛིན་གྲྭ་བ་འཛིན་གྲྭ་བང་བྱས་ནས་འོ་དེ་འདྲ་བྱས་ནས་ཚང་མས་རྟགས་གསལ་བཏང་བ་རེད། འོ་དེ་འདྲ་རྟགས་གསལ་བཏང་ཡོང་དུས་སྒང་ལ་ཨ་ནི་ཨོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ནི་དམིགས་བསལ་གྱི་ད་ཅིག་ག་རེ་རེ་ཅིག་གཟིགས་པ་ཡིན་ན། འོ་ད་དེ་འདྲ་བྱས་ནས་ཅིག་ང་ལ་ཡ་དེ་འདྲ་ཅིག་གཟིགས་བྱས་ཨ་ནི་གཟིགས་པ་ཆེན་པོ་ཞེ་པོ་ཅིག་གནང་སོང་། དེ་ནས་ཅིག་ད་དེ་ག་འདྲ་རེད་ཟེར་ན། དེ་ནས་ཨ་ནི་ད་ཨོ་རེད། དེ་ནས་ཨ་ནི་ད་ཐུགས་དགྱེས་པོ་ཞེ་པོ་བྱུང་རེད་ད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་གནས་དྲང་གནས་ཐུགས་དགྱེས་པོ་ཞེ་པོ་ཅིག་བྱུང་། ཐུགས་དགྱེས་པོ་ཞེ་པོ་བྱུང་ནས་འོ་ད་དེ་ནས་གཞུག་ལ་ཡ་གདན་ས་གསུམ་ལ་དཔེ་ཞེ་པོ་ཅིག་བསྟོད་བསྔགས་ཞེ་པོ་ཅིག་གནང་བ་རེད་ད། འོ་ད་དངོས་གནས་དྲང་གནས་ད་སངས་རྒྱས་ཀྱི་བསྟན་པ་དེ་ཨ་ནི་ག་སོ་ད་ལོ་50བར་དུ་ལ་སངས་རྒྱས་ཀྱི་བསྟན་པ་དེ་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་དཔེ་ཞེ་པོ་ཅིག་ད་ཅིག་ཉམས་ཡག་ཉམས་ཆག་རྩ་བ་ཉིད་འགྲོ་གི་མ་རེད། དཔེ་དེ་ང་བློ་བདེ་པོ་ཞེ་པོ་བྱུང་ཟེར། ད་ལོ་50རིང་ལ་ཁྱོན་ནས་རང་དོགས་པ་ཁོ་རང་མི་འདུག་ཟེར། འོ་དེ་འདྲ་བྱས་ནས་དཔེ་ཐུགས་དགྱེས་པོ་ཞེ་པོ་ཅིག་བྱུང་བ་རེད་ད། འོ་ད་དངོས་གནས་བློ་བདེ་པོ་ངང་ནས་བསྡད་ཆོག་འདུག་ཟེར། ལོ་50རིང་མ་མཐའ་ལ་ལོ་50རིང་ལ་ད་སངས་རྒྱས་ཀྱི་བསྟན་པ་དེ་དཔེ་ཧ་ལམ་བྱས་ནས་འོ་ད་ཏན་ཏན་བཞུགས་ཀྱི་རེད་ཟེར། འོ་དེ་འདྲ་བྱས་ནས་གསུངས་བྱས་ད་དཔེ་དེ་འདྲའི་ཐུགས་དགྱེས་པོ་ཞེ་པོ་བྱུང་བ་རེད་ད། ཐུགས་དགྱེས་པོ་བྱུང་། ཨེ་ནས་པས་བསྟོད་བསྔགས་ཞུ་གནང་། ད་གྲྭ་ས་ལ་ཨ་མ་མ་མ་ད། དངོས་གནས་བསྙེན་བཀུར་བྱས་ཡོད་ན་གྲྭ་ས་ལ་བྱེད། འོ་ག་རེ་བྱས་ཡོད་ན་གྲྭ་ས་ལ་བྱེད། ཞུ་གོ་ཅིག་བཀའ་ད་དངོས་གནས་དྲང་གནས་ཞུ་ཅིག་ག་ས་ག་ལ་བཀའ་གནང་དུས་ག་ལ་བཀའ་སློབ་གནང་དུས་དེ་ག་རང་གནང་གི་རེད། འོ་དེ་འདྲ་བྱས་ནས་ད་ང་ཚོ་དེ་ང་ཚོ་སེ་ར་ལ་ཡ་ད་ཞོགས་པ་ཕལ་ཆེར་ག་ཚོད་རེ་བཞུགས་དང་ཡུན་རིང་པོ་བཞུགས་ལ། འོ་དེ་འདྲ་བཞུགས་བྱས་དེ་ཆ་ཚང་གཟིགས་ཞིབ་གནང་། གསུང་ཆོས་དེ་འདྲ་དམིགས་བསལ་ཁེ་ཁེ་ཡོད་མ་རེད་དེ་དུས། འོ་དེ་འདྲ་བྱས་ནས་དེ་ནས་མར་ཕྱིན་དེ་ནས་ཕེབས་བྱས་དེ་ནས་དགོང་དག་གཉིས་པ་དེ་འབྲས་སྤུངས་ལ་ཕེབས་རེད། འོ་འབྲས་སྤུངས་ལ་ཕེབས་དུས་ད་ཡང་དེ་དུས་ཕ་གིར་གསུང་ཆོས་ཅིག་ཡོད་ཡིན་ན་མིན་ཅིག་རེད། ད་གང་དེ་ཡག་པོ་དེ་དྲན་མ་སོང་། འོ་དེ་འདྲ་བྱས་ནས་དེ་ནས་ང་ཡང་ཨ་ནི་འབྲས་སྤུངས་ལ་དེ་དང་མཉམ་དུ་ང་ཚོ་གྲྭ་པ་ད་ཁ་ཤས་ཡོད་རྒྱུ་རེད། ང་ཡང་ཨ་ནི་འབྲས་སྤུངས་ལ་ཡང་བཅར་བ་ཡིན། འབྲས་སྤུངས་ལ་བཅར་བྱས་ད་ང་ཚོ་སྐྱབས་མགོན་ཆེན་པོ་མཆོག་ད་ཕེབས་སྔོན་ལ་ཕེབས་བྱས་ཡི་གེ་བཀའ་ཆོས་ཡོད་ན་ག་རེ་ཡིན་ན་ཅིག་དེ་ཅིག་དེ་དུས་ག་རེ་ཡིན་ན་བཀའ་སློབ་ཡིན་ན་ཅིག་གནང་བསྡད་ཤག་གནང་བསྡད་ནི་མེད། དེ་དུས་འོ་རེད། ད་ང་ལམ་སང་ད་མོ་ཊ་ནང་ཡོང་དགོས་རེད་བ། མོ་ཊ་ནང་ཡོང་རི་ལི་ནང་ཡོང་ཨ་ནི་དེ་ལ་རྗེས་ཟིན་བྱུང་སོང་། ད་དེ་གསུང་ཆོས་ཡིན་ན་ད་ཐེངས་ཡག་པོ་ཞིག་དྲན་གྱི་མི་འདུག་དེ་དུས་བརྟག་དཔྱད་ད་བཏང་གི་མི་འདུག་དེ་དུས་རྒྱུགས་སྤྲོད་སོགས་སོགས་རེད། ད་དེ་གཟིགས་ཞིབ་གནང་ཡ་དེ་དེ་དུས་འགོ་ཚུགས་མི་འདུག་དེ་དུས་བཀའ་སློབ་ཅིག་གནང་ཡིན་ན་ཅིག་གསུང་ཆོས་ཅིག་གནང་གི་ཡོད་ན་ཅིག་རེད་ཤག་ད་ང་ཡག་པོ་དྲན་གྱི་མི་འདུག་འོ་དེ་འདྲ་བྱས་ནས་ད་གང་བྱས་ཨ་ནི་ང་ལམ་སང་ཕ་གིར་ད་རི་ལི་ནང་སླེབས་བྱས་རྗེས་ཟིན་བྱུང་། རྗེས་ཟིན་ཅ་ལག་དེ་ག་པ་རེད། ཕལ་ཆེར་སྒོ་མང་དེ་བ་ཅིག་བཞག་ཡོད་ཀྱི་རེད་བ། ད་ང་ཚོ་ག་དུས་ན་སྒོ་མང་ལ་བསྡད་ཀྱི་རེད་བ་ཟེར་བྱས། འོ་དེ་འདྲ་བྱས་ནས་ཅ་ལག་དེ་དེ་བཞག་མགྱོགས་པོ་མགྱོགས་པོ་ཕྱིན་བྱས་ནས་དུས་ཚོད་ནི་ང་ཕ་གིར་སླེབས་དུས་ག་ལ་ཡ་ད་འདི་རེད་ཤག་གསོལ་ཇ་བཏང་བསྡད་ཤག་དེ་དུས་གསོལ་ཇ་ང་སླེབས་དུས་གསོལ་ཇ་བཏང་ཤག་མགྱོགས་པོ་ག་ལེ་ག་ལེ་ཡིབ་བྱས་ཕྱིན་བྱས་མི་ནི་ཡ་ཕྱིན་བྱས་ཀ་བ་ཞིག་ཏུ་ཀ་བའི་རྒྱབ་ལོགས་དེ་ལ་ཡིབ་བྱས་བསྡད་བསྡད་ཡིན་ཏེ། གོང་ས་མཆོག་ཡིན་ནི་མ་གཟིགས་སོང་། གོང་ས་མཆོག་གིས་གཟིགས་བྱས་ང་ཀ་བའི་རྒྱབ་ལོགས་ལ་ཡ་དེ་ཡིབ་བྱས་བསྡད་ཡོད་པ་དེ་གཟིགས་སོང་། སྤྱན་རྣོན་པོ་ཞེ་པོ་ཅིག་འདུག་བ། ཅིག་གཟིགས་པ་ནས་ལམ་གསལ་པོ་ཞེ་པོ་ཅིག་ཁ་སོགས་ད་སྤྱན་འདི་དཔེ་ཅིག་ཁ་སོགས་རེད་པས། ཞེ་པོ་ཅིག་གསལ་པོ་ཁ་སོགས་ད་ཁ་སོགས་ཅིག་གཟིགས་པ་ཡིན་ན་ལམ་ཁ་སོགས་མི་མང་པོ་དཀྱིལ་ལ་ཡིན་ན་དཔེ་ཅིག་དཔེ་གསལ་པོ་ཞེ་པོ་གཟིགས་ཐུབ་འདུག་བ། ད་ང་ཚོ་ཡིན་ན་མི་མང་པོ་དཀྱིལ་ལ་དཔེ་མི་བརྒྱ་ཕྲག་སྟོང་ཕྲག་ནང་ལ་ཁག་པོ་བྱེད་ཀྱི་རེད་བ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་དེ་ཅིག་གཟིགས་ཡོང་དུས་ཡང་དཔེ་གསལ་པོ་ཞེ་པོ་ཅིག་གཟིགས་ཤག་འོ་ད་དེ་ནས་མི་ཚེ་ཨ་ནི་ཡིན་ནའི་མ་གཟིགས་སོང་། ང་ཡར་འདུག་ཅིག་བལྟས། ཀ་བའི་རྒྱབ་ལོགས་འདུག་བྱས་བྱས་ནས་སྐྱབས་མགོན་རིན་པོ་ཆེ་མར་གཟིགས་སོང་། གཟིགས་ཏེ་ལམ་སང་ཨ་ནི་ད་དེ་དུས་ཇ་བཏང་གི་འདུག་ཇ་བཏང་ཇ་བཏང་བྱས་ཏེ་ཇ་བཏང་སོང་། ང་ཁོང་ཚོ་ཇ་བཏང་བསྡད་ཤག་གང་སེ་ཞུས་བསྡད་ཤག་གང་ཚ། འོ་དེ་འདྲ་བྱས་ནས་ཨ་ནི་གང་ཚ་བྱས་ནས་དེ་ནས་དེ་དུས་དེ་ཆོས་དོན་བཀའ་བློན་དེ་རེད། སྐུ་ངོ་ཡེ་ཤེས་ག་ཚ། དཀོན་མཆོག་རྒྱལ་མཚན་ཡིན་ན་ས་ཁ་ས་ད། ད་ཡག་པོ་ཞིག་དྲན་གྱི་མི་འདུག་ད་འོ་ད་འོ་དཀོན་མཆོག་རྒྱལ་མཚན་སྔོན་མ་སེ་ར་བྱེས་ཀྱི་སེ་ར་བྱེས་མ་རེད་ཁ་ས་འབྲས་སྤུངས་ཀྱི་ནི་ད་སྔོན་མ་གྲྭ་པ་བྱས་མྱོང་མཁན་ཅིག་ཡོད་པ། བཀའ་བློན་ཅིག་ཡོད་པ། ད་དེ་སྐལ་བཟང་རྒྱལ་མཚན་ཡིན་པ་རེད། སྐལ་བཟང་རྒྱལ་མཚན། སྐུ་ངོ་སྐལ་བཟང་རྒྱལ་མཚན། ཁོང་གི་དུས་དེ་རེད་ཁ་ས། ཆོས་དོན་བཀའ་བློན་རེད། ཆོས་དོན་བཀའ་བློན་རེད། འོ་དེ་འདྲ་བྱས། ཨ་ནི་ང་ཚོ་ད་ལྟ་ཀརྨ་དགེ་ལེགས་ཁོང་དེ་རེད། ཆོས་དོན་དྲུང་ཆེ་རེད་དེ་དུས། ཆོས་དོན་དྲུང་ཆེ་རེད། འོ་དེ་འདྲ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་མར་འདུག་བྱས་བྱས་ལམ་སང་ང་གཟིགས་པ་དང་ཅིག་ཞལ་ངོ་རབ་དེ་ཤོག་གནང་བྱས་ཨ་ནི་ལམ་སང་ཅིག་གསུངས་སོང་། དེ་འདྲ་མི་ཅིག་སྐུ་ངོ་སྐལ་བཟང་རྒྱལ་མཚན་ལ་ཡར་ཤོག་གསུངས་བྱས། དེ་ཤོག་དེ་གསུངས་བྱས་ནས་སྐུ་ངོ་སྐལ་བཟང་རྒྱལ་མཚན་ལ་ཡར་བཅར་སོང་། རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཡར་བཅར་སོང་། བཅར་དུས་ནི་འདུག་ཟེར་ཕྱག་མཛུབ་བཙུགས་གནང་བྱས་མི་གིས་ད་དེ་དུས་ཕལ་ཆེར་ཁོ་ལ་ཇ་ཁྱེར་ཤོག་གསུངས་པ་ཡིན་པ་གསུངས་ཡིན་ས་རེད། མི་གིས་སེ་ར་བྱེས་ཨོ་ཁོ་དཔེ་ཆ་བ་དེ་ལ་ཡ་དེ་ཇ་དྲངས་གསུངས་ཡིན་པ་ས་གསུངས་ཡིན་ས་རེད། དེ་སྐུ་ངོ་སྐལ་བཟང་རྒྱལ་མཚན་འདུག་ཟེར་ཡ་མ་འདུག་ཟེར་བྱས་ཨ་ནི་ལམ་སང་ང་ལ་གཟིགས་སོང་། གཟིགས་དུས་ཨ་ནི། དང་པོ་སུ་ཡིན་ན་དྲན་ཡིན་ས་རེད། འོ་དེ་བཞིན་གཟིགས་དུས་ཨ་ནི་ལམ་སང་ང་ཚོ་ད་ལྟ་འདི་ཡོད་པ་སྒོ་མང་གི་སྒོ་མང་ཆོས་འཕེལ་རྒྱགས་པ་ཡོད་ཀྱི་རྫིག་པོ་ཅིག་ཡོད་པ། སྟོབས་སྟོབས་འཁྲབ་མཚམས་མཚམས་དེ་འདྲ་འཁྲབ་གནང་གི་ཡོད་པ། འོ་ད་མི་རྒྱགས་པ་རྫིག་པོ་ཞེ་པོ་ཅིག་ཡོད་པ་ཨ་མ་མ། འོ་དེ་ཁོང་ལ་ཡང་སྐད་བཏང་སོང་། ཁོང་ལ་སྐད་བཏང་བྱས། ཨ་ནི་དེ་དཀར་ཡོལ་ཁྱེར་ཤོག་དཀར་ཡོལ་ཁྱེར་ཁོང་ལ་ཇ་དྲངས་གསུངས་ཡིན་ས་རེད། ཨ་ནི་ཁོང་འདི་སླེབས་སོང་། ཇ་དཀར་ཡོལ་ཅིག་འཁྱེར་བྱས་གསོལ་ཇ་གནང་སོང་། ད་ང་དེ་དུས་ངོ་ཚ་པོ་ཞེ་པོ་བྱུང་། ང་རང་སེམས་ནང་ལ་སྐྱིད་པོ་ཡོད་བྱུང་དེ་བྱུང་། དྲང་པོ་བཤད་ན་རེད་བ། འོ་ད་ཅིག་དངོས་གནས་ད་སྐྱབས་མགོན་རིན་པོ་ཆེ་འདི་འདྲའི་གི་དཔེ་གཟིགས་པ་ཆེན་པོ་གནང་ནས་དེ་དཔེ་སོ་སོ་ཡིན་ན་ཅིག་སྤོབས་པ་རབ་ཅིག་དང་ཅིག་སྐལ་བ་བཟང་པོ་ཞེ་པོ་ཅིག་རེད་བསམ་ས་ཅིག་དེ་འདྲ་ཅིག་དྲན་སོང་ལམ་སང་། འོ་དེ་འདྲ་ཅིག་འདི་ད་ངོ་ཞེ་པོ་ཚ། མི་གང་ག་མར་ལྟ་གི་འདུག་སུ་ཡིན་ན་དྲན་ཡིན་ས། གྲྭ་པ་གང་གས་མར་ལྟ་གི་འདུག་འོ་དེ་འདྲ་བྱས་ནས་འོ་དེ་དུས་ད་ཐོག་མ་དང་པོ་དེ་དེ་རེད་ད། འོ་དེ་འདྲ་གཟིགས་པ་ཆེན་པོ་ཞེ་པོ་གནང་བྱས། འོ་ད་ང་དངོས་གནས་དྲང་མི་ཐབས་ཆག་ཞེ་པོ་ཅིག་རེད་ད། དངོས་གནས་རེད། འོ་ད་སྐྱོན་དང་ཡོན་ཏན། ད་ཕལ་ཆེར་སྐྱོན་དང་ཡོན་ཏན་གཉིས་མང་ཉུང་འདྲ་བོ་འདྲ་བོ་བྱས། ཏོག་ཙམ་ཡོན་ཏན་ཏོག་ཙམ་མང་ང་མེད་འགྲོ། འོ་ད་དེ་གི་ཡོན་ཏན་དེ་གི་ད་སྐྱོན་དེ་ཏོག་ཙམ་ཡོད་པ་དེ་ཟིལ་གྱིས་མནན་འགྲོ་གི་ཡོད་པ་འདྲ་འདུག་གཞན་ད་དངོས་གནས་དྲང་གནས་ད་ཁྱོན་ནས་མིའི་ཐ་མ་འདྲ་བོ་ཅིག་ཕལ་ཆེར་ད་དངོས་གནས་དྲང་པོ་ཡིན་ད། དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡིན་ནའི་ད་ཅིག་ཡོན་ཏན་དེ་ཁོ་རང་པའི་ཆོས་དང་འབྲེལ་བའི་ཡོན་ཏན་ཡིན་ཙང་དེ་རྩ་ཆེ་ཐག་ཆོད་ནས་དེ་གི་ཟིལ་གྱིས་མནན་ནས་ཏན་ཏན་མནན་པ་འདྲ་འདུག་གཞན་མ་གཏོགས་ཅིག་གི་འོ་ད་དངོས་གནས་མིའི་ཐ་མ་འདྲ་བོ་ཅིག་ཏན་ཏན་རེད་དེ་ཡོད་རེད་ད། འོ་དེ་འདྲ་རེད། ད་ངེད་ཀྱི་སྐྱོན་དེ་ཅིག་ཁྱེད་རང་ཚོ་མཁྱེན་པ་ཡིན་ད། ད་ཧང་སང་ཡ། ད་ཡིན་ནའི་ཁྲིམས་འགལ་གྱི་ལས་ཀ་དེ་འདྲ་དེ་ཁྱེད་ཀྱིས་བྱེད་ཡོད་མ་རེད་ད། འོ་ད་འདོད་ཆགས་དང་ཞེ་སྡང་དང་གཏི་མུག་ཟེར་ཡ་དང་ཕྲག་དོག་ཟེར་ཡ་འོ་ད་དེ་འདྲའི་གི་སྐྱོན་མང་པོ་ཤོད་ཀྱི་ཡོད་རེད། འོ་ད་ཡང་མི་ཁྲིམས་འགལ་གྱི་ལས་ཀ་དེ་འདྲའི་ད་བྱེད་མ་མྱོང་ད། འོ་ཡ་ལས་འབྲས་དང་འགལ་བའི་ལས་ཀ་འདྲ་བོ་དེ་འདྲའི་རྩ་ནས་བྱེད་མ་མྱོང་ད། ཡང་ངས་དེ་འདྲའི་བཤད་དུས། འོ་ཁོས་ཁྱད་མཚར་ལས་ཀ་ཁྱད་མཚར་དེ་འདྲ་བྱས་མི་འདྲ་སོང་། འོ་ད་སྤྱི་ཚོགས་ལ་གནོད་ཡ་ལས་ཀ་དེ་འདྲ་དང་དེ་འདྲའི་རྩ་བ་ཉིད་ནས་བྱེད་མ་མྱོང་ད། འོ་དེ་རེད། འོ་དེ་བྱས་ད་གང་བྱས་འོ་དེ་འདྲ་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གཅིག་གསུངས། ཡང་བསྐྱར་གསུངས་སོང་། གཅིག་གསུངས་བྱས་ཨ་ནི་ཁོང་ལ་གསུངས། དེ་ནི་ཁོང་གིས་ཀརྨ་དགེ་ལེགས་ལ། ཆོས་དོན་དྲུང་ཆེ་ཀརྨ་དགེ་ལེགས་རེད། འོ་དེ་ཁོང་ལ་གཅིག་གསུངས་བྱས་ཨ་ནི་དོན་དུ་ཚོགས་གྲོལ་དུས་སྒང་ལ་ཁོང་ང་རྩར་སླེབས་སོང་། སླེབས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ཨ་ནི་ཁྱེད་རང་ལ་ཡ་རི་ལི་གླ་ཆ་ཕར་ཚུར་རི་ལི་གླ་ཆ་དེ་སྤྲད་ཤོག་གསུངས་འདུག་འོ་དེ་འདྲ་བྱས་ནས་འོ་དེ་འདྲ་བྱས་གསུངས་བྱས་ད་གང་ཅི་ང་ལ་ས་ཡིག་རེ་ཅིག་རྒྱག་པ་བྱུང་སོང་། དེ་ས་ཡིག་རེ་བརྒྱབ་དེ་འདྲ་བྱས་ད་གང་ཅི་རི་ལི་གླ་ཆ་དེ་ཆ་ཚང་གནང་སོང་། འོ་དེ་དུས་གྲྭ་པ་གྲྭ་རྐྱང་རེ་གས་ཡོད་མ་རེད། དངོས་གནས་དྲང་གནས་པེ་ཤག་ཡོད་མ་རེད། འོ་དེ་འདྲ་བྱས་ནས་ད་གང་ཅི་1987གྱི་ལོ་མཇུག་ནང་རེད་དེ། 87གྱི་ཟླ་བ་12པའི་ད་འོ་ད་དེ་ནང་ལ་རེད། ལོ་མཇུག་དེ་བ་ལོ་མཇུག་དང་ཟླ་མཇུག་དེ་བ་རེད། འོ་དེ་འདྲ་བྱས་ནས་ད་གང་ཅི་པེ་ཤག་དཀོན་པོ་ཞེ་དྲག་རེད། ཨ་ནི་དེ་སྐྱབས་མགོན་རིན་པོ་ཆེ་གསུངས་བྱས་ཨ་ནི་ཆོས་དོན་དྲུང་ཆེ་བརྒྱུད་ནས་ང་དེ་འདྲ་གནང་ཤོག་གསུངས་བྱས་ཨ་ནི་དེ་འདྲ་ཞིག་གནང་སོང་། དངོས་གནས་འོ་དེ་འདྲ་བྱས་ད་དེ་དུས་དངོས་གནས་ད་ཅིག་སོ་སོ་གི་སློབ་གཉེར་ཡག་པོ་བརྒྱབ། གཞན་དག་ད་གས་མ་རེད། སོ་སོའི་སློབ་གཉེར་ཡག་པོ་བརྒྱབ། འོ་ད་སོ་སོའི་ཚོགས་ཆོས་ལ་ཧུར་ཐག་པ་དང་སྒྲིབ་མཉམ་སྤྱོད་ཆོས་དེ་བྱས་བྱས་ད་དེ་འདྲ་བྱས་ནས་དཀའ་ལས་མང་པོ་བརྒྱབ་ཡོད་ཀྱི་ད་ཏན་ཏན་འབྲས་བུ་ཅིག་རེད་དྲན་གྱི་འདུག་འོ་དེ་འདྲ་བྱས། ད་དེ་ནས་ཨ་ནི་ད་དེ་ནས་སྐྱབས་མགོན་རིན་པོ་ཆེ་ད་གདན་ས་གསུམ་ཀ་འབྲས་སྤུངས་དང་དགའ་ལྡན་དང་དེ་ཚོ་གང་ག་ཕེབས་སོང་། དེ་ཚོ་ང་ཚོ་བཅར་ཡིན། རྒྱུགས་སྤྲོད་སྐབས་སུ་རྒྱུགས་སྤྲོད་ཁོང་ཚོ་ཡང་རྒྱུགས་སྤྲོད་གནང་བྱས་ཨ་ནི་གཟིགས་འབུལ་ཕུལ་བྱས་དེ་འདྲ་བྱས་སོང་། གང་གས་ཐུགས་དགྱེས་པོ་ཞེ་པོ་བྱུང་སོང་། ད་གང་བྱས་ཐུགས་དགྱེས་པོ་ཞེ་པོ་བྱུང་སོང་སྐྱབས་མགོན་རིན་པོ་ཆེ། འོ་དེ་འདྲ་བྱས་ནས་དེ་ནས་དེ་མཛད་རིམ་དེ་ཆ་ཚང་གྲུབ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ད་ཕ་གིར་ཕེབས་པ་རེད། ག་ས་རྡོ་རྗེ་གདན་མར་ཝཱ་ར་ཎ་སི་ཕེབས་སོང་། ད་དེ་ཕྱི་ཟླ་12པའི་ད་དེ་བི་ཌི་ཡོ་ཅིག་ད་དེང་སང་མཐོང་ཡག་འདུག་ང་ཡི་བི་ཌི་ཡོ་དེ་ནང་ལ་འདུག་འོ་དེ་དུས་སྒང་ལ་ནི་བློ་སྦྱོང་ཚིག་བརྒྱད་མ་དང་ཚིག་བརྒྱད་མ་ཡིན་ན་དོན་བདུན་མ་ཡིན་ན་དེའི་བཤད་ལུང་དང་རྟེན་འབྲེལ་བསྟོད་པའི་བཤད་ལུང་དང་ཨ་ནི་འཇིགས་བྱེད་དཔའ་བོ་གཅིག་པའི་དབང་ཆེན་དང་སྤྱན་རས་གཟིགས་ཀྱི་དབང་ཆེན་འོ་དེ་འདྲ་གནང་། དེ་འདྲ་གསུམ་བཞི་ཞིག་གནང་བ་རེད་ཝཱ་ར་ཎ་སི་ལ། ད་དེ་1988གྱི་ཟླ་བ་དང་པོའི་ཚེས་22ནས་འགོ་བཙུགས་པ་རེད་དེ། ད་དེ་ཡུ་ཊུབ་ནང་ལ་གཟིགས་ཡ་ཡོད་རེད། གཟིགས་ཀྱི་ཡིན་ན། འོ་དེ་འདྲ་གཟིགས་ཡ་ཡོད་རེད། དེ་ནང་ལ་ང་ཡང་འདུག་དེ་པར་ནང་ལ་འདུག་འོ་བྱས་ཙང་ང་རང་གི་དེ་ཐོ་བི་ནང་ལ་དེ་དེ་ལ་ལྟ་ཅིག་བྲིས་པ་ཡིན། དེ་ནང་ལ་གསུང་ཆོས་ག་རེ་ག་རེ་གནང་འདུག་ད་དེ་ག་རེ་གནང་ཤག་ང་དེ་དེ་དུས་བརྗེད་ཚར་ཤག་འོ་དེ་འདྲ་བྱས་ནས་ནི། ད་ཝཱ་ར་ཎ་སི་ལ་ཕྱིན་པ་རེད། ད་ཝཱ་ར་ཎ་སི་ལ་ཝཱ་ར་ཎ་སི་གསུང་ཆོས་འདུག་ད་འོ་གསུང་ཆོས་ལ་བཅར། ཝཱ་ར་ཎ་སི་གསུང་ཆོས་བཅར་བྱས། ཨ་ནི། ད་ཝཱ་ར་ཎ་སི་གསུང་ཆོས་བཅར། དེ་ནས་ཨ་ནི་དེ་དུས་སྒང་ལ་ད་ཡ་གི་ཝཱ་ར་ཎ་སི་གི་ད་ལྟ་ ད་ད་ལྟ་དེ་མཆོད་རྟེན་ཞིག་འདུག་བ། ང་རང་མཆོད་རྟེན་ཆེན་པོ་དེ་མ་རེད་ད། དེ་མིན་ཅིག་ཅིག་ག་ཚང་ད་གང་ཅི་རྒྱ་གར་གྱི་མཆོད་རྟེན་རྒྱ་གར་ག་སོགས་ད་རྒྱ་གར་སོགས་རེད་པས་ད། ང་རང་ཚོ་ནང་པའི་མཆོད་རྟེན་སོགས་རེད་པས། ལྷ་ཁང་ཅིག་འདུག་བ། ལྷ་ཁང་ཅིག་ཨོ་ལྷ་ཁང་འདི་ནི་རྩ་ཆེན་པོ་ཞེ་དྲག་རེད་ད། འདི་ལྷ་ཁང་འདི་ནང་ལ་ཡ་སྟོན་པའི་རིང་བསྲེལ་དེ་ཚོ་བཞུགས་ཡོད་རེད་བ། ཨོ་དེ་འདྲ་བཞུགས་ཡོད་རེད། ཨོ་བྱས་བྱས་དཔེ་མི་སྲིད་རྩ་ཆེན་པོ་རེད། འདི་ལྷ་ཁང་གི་འཁྲིས་དེ་ལ་ཡ་འདི་ཅིག་ཡོད་རེད། འཁོར་ལྔ་སྡེ་བཟང་པོའི་གི་སྐུ་བརྙན་ཅིག་ཡོད་རེད་ད། ང་ཚོ་མ་ཟེར་ན་སྐུ་འདྲ། ཨོ་སྐུ་འདྲ་དེ་དེ་དུས་གསར་དུ་བཞེངས་པ་རེད་ད། དེ་དུས་གང་། 1988ལོ་ལ་བཞེངས་པ་རེད། ཨོ་དེ་དུས་རེད་ད། དེ་གསར་དུ་བཞེངས་ནས་ཨེ་ནི་དེ་རབ་གནས་གནང་གར་ཕེབས། རྒྱལ་བ་རིན་པོ་ཆེ་ཕེབས། དེ་རབ་གནས་གནང་། ཨོ་དེ་འདྲས་བྱས་ཨེ་ནི་དེ་གསུང་ཆོས་དེ་གནང་། ཝཱ་ར་ཎ་སི་ད་སློབ་གྲྭ་ལ་གསུང་ཆོས་གནང་། མཐོ་རིམ་སློབ་གྲྭ་ལ་གསུང་ཆོས་གནང་། དེ་འདྲས་བྱས་པ་རེད། ཨོ་དེ་འདྲས་བྱས་ནས་ད། ཨོ་དེ་འདྲས་བྱེད་དུས་སྐབས་ད་ང་ཚོ་དེ་དུས་གྲྭ་པ་ཁ་ཤས་ཅིག་ཡོད། ང་བྱས། ང་བྱས། ད་ད་ལྟ་ད་མིང་ཐོག་དེ་རྒན་རྡོ་ཁོག་ཟེར་བ་བློ་བཟང་བསམ་མཆོག་རྒན་བློ་བཟང་བསམ་མཆོག་བྱས། རྒན་སྐལ་བཟང་ཡན་ལག་བྱས། རྒན་ཚེ་ཆེན་ཟེར་ཅིག་ཡོད་རེད། འདན་མ་ཡིན་ན་ག་རེ་ཡིན་ན་ཅིག་བླ་རྒན་ཞིག་རྒན་ཚེ་ཆེན་ཚེ་ཆེན་ཟེར་མཁན་ཅིག་ཡོད་རེད། རྒན་བློ་བཟང་སྨོན་ལམ་ཁོང་ཚོའི་ཤག་རོགས་རེད། མི་ནི་མ་ཁང་པ་རིང་པོ་བྱས་པ། ཨོ་དེ་རྒན་བློ་ཆོས་དར་ཁོང་ཚོ་དེ་ཁང་པ་རིང་པོ་དེ་ནང་ལ་ཡ་མཉམ་དུ་བསྡད་ཀྱི་རེད་ད། དེ་ནང་བསྡད་ཀྱི་རེད། རྒན་དེ་རྒན་ཚེ་ཆེན་ཟེར་ཡག་པོ་གྲྭ་པ་ཡག་པོ་ཞེ་པོ་ཅིག་ཉམ་ཆུང་བླ་རྒན་བླ་རྒན་ཅིག་ཡོད་རེད། ཨོ་ང་ཚོ་བཞི་ཨ་ནི་བ་ཁང་ཅིག་ནང་རྒྱ་གར་བ་ཁང་ཅིག་གཡར་བྱས། པེ་ཤ་ཞེ་དྲག་ཡོད་མ། བ་ཁང་གཙང་མ་བཟོས། བ་ཁང་ནང་བསྡད་ད་ང་ཚོ། བ་ཁང་ནང་བསྡད། བ་ཁང་ནང་རྩྭ་བཏིང་། ཨ་ནི་ང་ཚོ་བ་ཁང་ནང་བསྡད་བསྡད་བསྡད་དུས་བསྡད། ད་ང་ཚོ་ཕྱིན། ཨ་ནི་ང་ཕྱིན་བྱས་ད་གང་ཅི་འོ་དེ་དུས་སྐྱབས་མགོན་རིན་པོ་ཆེ་དེ་འཁོར་ལྔ་སྡེ་བཟང་པོ་གི་དེ་ནི་སྐུ་འདྲ་དེ་ཚོ་ལ་ཡང་རབ་གནས་གནང་ག་ཕེབས་ཀྱི་འདུག་བ། དགོང་དག་ཨ་ནི་ང་ཚོ་ཕྱིན་བྱས་སེ་བང་བསྒྲིགས། འོ་དེ་འདྲ་བྱས་ནས་ཨ་ནི་ལམ་ཁ་ལ་འདུག་སྒུག་བསྡད་དུས། སྒུག་བསྡད་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་སོང་བ། དེ་ནང་ཆིབས་བསྒྱུར་གནང་དུས་སྒང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལམ་སང་གཟིགས་སོང་ཡང་། ཡང་འདུག་སེ་ཕེབས་དུས་གཟིགས་སོང་། ཕྱག་དེ་འདྲ་གནང་གི་འདུག་འོ་གཟིགས་སོང་། གཟིགས་བྱས་ཨ་ནི་ལམ་སང་ཨ་ནི་ཏག་ཏག་རེད། དེ་བཞུགས་བསྡད་ལ་རེད། ཨ་ནི་ང་ཚོ་ཕར་ལོག་དེ་འདྲ་བྱས་ནས། མ་རེད་མ་རེད། དེ་མ་རེད། དེ་མ་རེད། དེ་ངས་ནོར་ཤག་དེ་སྔོན་ལ་ག་བ་ཡིན་ན་ཡང་དེ་བ་ཅིག་ལ་ཕེབས་དུས་རེད། དེ་བ་ཅིག་ལ་ཕེབས་དུས་སྒང་ལ་རེད། ག་བ་ཡིན་ན་ད་དེ་འདྲ་ཅིག་ལ་ཡང་མཛད་རིམ་ཞིག་འདུག་དེ་དུས་ཕེབས་དུས་སྒང་ལ་ཨ་ནི་ང་ཚོ་ལམ་ཁ་ལ་ཨ་ནི་ཕེབས་སྒུག་ཞུས་བྱས་ཞུས་བྱས་ཨ་ནི་ང་ཚོ་འདུག་ཞུས་དུས་བསྡད་བསྡད་དུས་སྒང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་འདུག་ག་ལེ་ག་ལེ་འདུག་གཟིགས་ཀྱི་འདུག་བ། གཟིགས་བྱས་ཨ་ནི་གཟིགས་བྱས་ཨ་ནི་ཕྱག་དེ་འདྲ་གནང་སོང་། ཞེ་མི་ཤོག་ཅེས་ཕྱག་དེ་འདྲ་གནང་གི་འདུག་ཕྱག་ཞལ་འཛུམ་པ་མཛད་ནས་ནི་ཕྱག་དེ་འདྲ་ཡར་གནང་སོང་བས། ཨ་ནི་ང་ཚོ་འདུག་ཟེར། ཨོ་དེ་འདྲ་བྱས་གང་བྱས་འདུག་བྱས་པ་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་གཟིགས་སོང་། དེ་དུས་གཟིགས་དུས་སྒང་ལ་ཨ་ནི་དེ་ད་དེ་ཉིན་གུང་རྒྱབ་དུ་བ་ཅིག་རེད། ད་ཉིན་དགོང་དག་དུ་བ་ཡིན་ན་ཅིག་རེད། ད་ཆུ་ཚོད་3པ་མ་རེད། དེ་སང་ཉིན་དེ་ཡིན་པ་རེད། དེ་སང་ཉིན་དེ་ཡིན་པ་ན་དེ་དགོང་དག་དེ་ཡིན་ན་ད་གང་བྱས་ཡག་པོ་ཅིག་དྲན་མ་སོང་། དེ་ཡང་ན་དེ་ག་རང་ཉིན་མོ་དེ་ག་རང་ཡིན་ན་མི་ཤེས། ཨ་ནི། ད་ང་ཚོ་ཕར་ཕྱིན་ལོག་ཅིག་ཕ་གིར་བསྡད་དེ། ང་ཚོ་གང་ག་བསྡད་དེ། ཨ་འུ་སྐད་ཆ་བཤད་ཅིག་བསྡད་དེ། བསྡད་དུས་གང་གང་འཚམ་ཅིག་ནས་ཨ་ནི་འདི་ཕེབས་སོང་། ང་ཚོ་ཡེ་ཤེས་ཆོས་གྲགས་ལགས། སྐུ་ངོ་དྲུང་ག་ས་སྐུ་སྒེར་དྲུང་ཆེ་ཡེ་ཤེས་ཆོས་གྲགས་ལགས། ང་ཚོ་སྔོན་མ་སེ་ར་བྱེས་གྲྭ་པ་རེད་བ། ཨོ་ཁོང་ཕེབས་ཤག་ཁོང་བྱས་ཨ་ནི་གཙང་པའི་གི་མཁས་བཙུན་མཁས་བཙུན་ཟེར་མཁན་ཞིག་ཡོད་རེད་བ། ཡོད་བ། ང་ཚོ་སྐྱ་སེར་བར་དུ་བ། ཨོ་ཁོ་རང་བྱས། ཨོ་ཁོང་གིས་ཁྲིད་ཤག་ཁོང་གིས་ཁྲིད་བྱས། ཨ་ནི་ང་འཚོལ་ག་སླེབས་ཤག་ང་འཚོལ་ག་སླེབས་ཤག་ཨ་ནི་ད་འོ་དེ་འདྲ་ཞིག་འཚོལ་ག་སླེབས་ཤག་ཨ་ནི་ཁོང་གིས་ཡེ་ཤེས་ཆོས་གྲགས་ཀྱིས་ཨོ་ཁྱེད་རང་སྐྱབས་མགོན་རིན་པོ་ཆེ་ཁྱེད་རང་ཅིག་གཟིགས་ཀྱི་ཡིན་གསུང་གི་འདུག་ཤོག་ཟེར། འདི་བཀའ་གནང་ཤག་བཀའ་གནང་སོང་ཟེར། ཨ་ནི་ཁྱེད་རང་ཤོག་གསུངས་སོང་། འོ་ད་དངོས་གནས་ང་ནི་དེ་འདྲའི་རྩ་བ་ཉིད་ནས་དེ་འདྲའི་རྨི་ལམ་འདྲ་བོ་ཞིག་རྩ་བ་ཡིན་སྲིད་ཡ་ཁྱོན་ནས་ཡོད་མ་རེད་དྲན་སོང་། ང་ཁྱོན་ནས་རང་ཁེ་ཁེ་ཁ་སོགས་དེ་འདྲའི་ཅིག་ད་ཁ་སོགས་དེ་འདྲའི་གི་ཐུགས་དེ་འདྲའི་མཉེས་པོ་གནང་དགོས་ཡ་གི་དེ་འདྲའི་མི་ཞིག་རྩ་བ་ཉིད་ནས་མ་རེད། ད་དེ་ངས་ནོར་བ་ཡིན་པ་རེད། ང་ཚོ་འཛིན་གྲྭ་གཅིག་པ་གཞན་དག་ཅིག་ཡོད་རེད། ཅི་སྟེ་ཏན་ཏན་ཁྱེད་རང་རྒན་ཁྱེད་རང་གི་ནོར་ཡིན་གྱི་རེད་དྲན། མ་རེད་མ་རེད། ཁྱེད་རང་རང་རེད། ཁྱེད་རང་རང་རེད། ཤོག་གསུང་གི་འདུག་བཀའ་ཨུ་ཚུགས་རྒྱག་གི་འདུག་ཨ་ནི་ད་དེ་ནི་ཕྱིན་པས་ད་ཕལ་ཆེར་ག་ནས་ཡིན་ཕལ་ཆེར་བྱས་ན་ཡིན་སྲིད་ཀྱི་རེད་དྲན་སོང་། ཨ་ནི་ད་དེ་འདྲ་བྱས་ནས་ནི་ད་མཇལ་དར་ཅིག་ད་མི་འདུག་ལག་པ་ལ་མཇལ་དར་ཅིག་ད་ཁེ་ཁེ་ཁེ་ཡ་མི་འདུག་ནི་ལམ་སང་ཨོ་དེ་ཁ་ས་དེ་ ཤོག་གསུང་གི་འདུག་སྦྱིན་བདག་མེད་ཤོས་སྦྱིན་བདག་གང་ཡང་མ་རེད། དེ་ག་ཡོད་རེད། ཨ་ནི་དེ་ནི་ལམ་སང་དེའི་ཁ་ས་རིག་ཤོག་ཅིག་ནང་ཞོན་བྱས་ནས་ང་གཉིས་མཉམ་དུ་ཕར་ཕྱིན་པ་ཡིན། ཝཱ་ར་ཎ་སི་བྷི་གའི་ཁ་ས་དེ་ཝཱ་ར་ཎ་སི་སློབ་གྲྭ་ཡོད་ས་དེ་ལ་ད་མཐོ་རིམ་སློབ་གྲྭ་ས་ཕྱིན་པ་ཡིན། ཨོ་ཕྱིན་བྱས་དེ་ནས་ཀྱང་ཕྱིན་བྱས་ནས་ང་ལ་ཡ་དེ་ནས་ཡང་མཇལ་དར་ཞིག་གནང་སོང་། མཇལ་དར་ཞིག་གནང་སོང་། དེ་དུས་བཀྲ་ཤིས་ལགས་ད་ལྟ་ཆོས་འཕེལ་ཆུང་མ་ཡོད་པ། རྣམ་རྒྱལ་གྲྭ་ཚང་ཁོང་འདུག་ཨ་ནི་ང་བྷི་གའི་ཁྱེད་རང་དེ་ཏོག་ཙམ་ཞུ་བ་དེ་ཞུ་བ་དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་དེ་བྷི་གའི་ཅིག་ག་སོང་དེ་གང་ཅི་སྒུག་སྒུག་དེ་སྒུག་བསྡད་ཤོག་ཟེར་འདུག་ང་སྒུག་ཅིག་བསྡད་པས། ཨོ་དེ་འདྲ་བྱས་ན། ཨ་ནི་ཅིག་ད་ཅིག་ག་རེ་ནི་ཅིག་གནང་བཞུགས་ཡོད་ཟེར་བ། གྲ་སྒྲིག་ར་ཞིག་གནང་ཅིག་བཞུགས་བསྡད་ས་རེད། ཨོ་དེ་འདྲ་བྱས་ན། ཨ་ནི་ང་སྐར་མ་15་ཙམ་ཅིག་སྒུག་ཡིན། ད་སྐར་མ་15་ཙམ་ཅིག་སྒུག་ཨ་ནི་གང་འཚམ་བྱས་ནས་བཀྲ་ཤིས་ལགས་ཀྱིས་ཨོ་ཡར་ཤོག་གསུངས་འདུག་ཨ་ནི་ཡར་ཕྱིན་པས། ཡར་བཅར་ཡིན། ཡར་བཅར་དུས་ཨ་ནི་ཕྱག་མཇལ་དར་ཕུལ། ཨོ་དེ་འདྲ་བྱས་ནས་ཀྱང་ཨོ་ད། ཨ་ནི་ད་ང་ནི་བས་ཨ་མཆོག་ཅིག་ད་གོ་གི་མི་འདུག་ད་དེ་དུས་ད་དེང་སང་ད་བས་སྐྱབས་མགོན་རིན་པོ་ཆེ་མཉམ་དུ་སྐྱབས་མགོན་རིན་པོ་ཆེ་དང་ལྷན་དུ་དེ་ནི་སྐུ་པར་བསྐྲུན་དེ་ནི་ཞེ་པོ་བྱེད་ཀྱི་འདུག་དེ་དུས་སྐབས་ལ་ག་བ་ག་བ་དེ་འདྲས་ཡོད་ཕལ་ཆེར་མི་སྲིད་པ་རེད་ཅེས་རེད། ད་དེ་འདྲས་ད་ཕལ་ཆེར་གཅིག་གཉིས་ལ་བྱུང་ཨ་ཡ་མི་ཡོད་རེད། ད་དེ་ནང་ནས་ཅིག་དེ་འདྲས་བས་ཡག་བས་མ་ཞུས་པ་མར་གནང་ཡག་དེ་འདྲས་ད་ཕལ་ཆེར་ཁག་པོ་ཁག་པོ་རེད། མར་ཡར་ཤོག་ཡག་པའི་རྒྱ་གར་གནང་རོགས་ཅེས་ཨུ་ཚུགས་རྒྱབ་ཅེས་ཞུས་ནས་གནང་བ་ལས་གནང་བ་མ་གཏོགས་ཅིག་དེ་འདྲའི་བའི་རྒྱ་གར་བརྒྱུད་ནས་ཡར་ཞུ་མི་དགོས་པ་མ་དེ་འདྲའི་གསོལ་རས་གནང་ཡ་དེ་འདྲའི་ད་དངོས་གནས་ཁག་པོ་རེད། དེ་དུས་ག་ལ་དེ་དུས་མ་གོ་དེང་སང་ཡང་ཁག་པོ་ཡིན་གྱི་རེད་དྲན་གྱི་འདུག་འོ་དེ་འདྲ་རེད། དེ་འདྲ་ཡིན་ཙང་། ཨོ་དེ་འདྲ་བྱས་ན་ད་གང་བྱས་ང་དེ་ཞལ་ཏ་ར་ཆོད་ཅིང་ཨ་མཆོག་ཁྱོན་གོ་གི་མི་འདུག་ད་ཨ་མཆོག་འོན་པ་ཟེར་བ་ཆགས། ཨོ་ཞལ་ཏ་ར་ཆོད་ཅིང་མི་བས་དེ་གཟིགས་བྱེད་ཀྱི་སྐྱབས་མགོན་རིན་པོ་ཆེ་གཟིགས་བྱེད་ཀྱི་དེ་ཅིག་ཨ་མཆོག་གོ་གི་མི་འདུག་ཨ་ནི་གང་ཟག་བྱས་ནས་ཨ་ནི་ཁྱེད་རང་ནང་ག་ནས་ཡིན་པ་ཅེས་བཀའ་གནང་སོང་། ང་ནང་མོན་གྷོ་ནས་ཡིན་ཞུས། ཨོ་ད་ཡག་པོ་འདུག་ཨ་ནི་བཀའ་མོལ་འདི་འདྲ་ཁ་ཤས་ཤིག་གནང་། འདི་ག་རེ་བྱས་སོང་དང་དེ་དུས་འདི་དཔེ་ཁོག་དེ་རྡོག་རྡོག་ཅིག་འདུག་བ་དེ། དེ་རེད་པས་གང་རེད། དེ་རེད་ཞིག་རེད། དེ་རྡོག་རྡོག་དེ་འདྲ་དེ་ཆུང་རུ་འགྲོ་འདུག་སྔོན་མ་དེ་ཆེན་པོ་ཡོད་ད། རྡོག་རྡོག་ཆེན་པོ་ཡོད། འདི་ག་རེ་བྱས་སོང་། དེ་ཧ་གོ་མ་སོང་ཞིག་ག་རེ་རེད་ཅེས་རེད། ཁོ་རང་ཁོ་རྡོག་རྡོག་ཅིག་ཆགས་འདུག་ད་དེང་སང་དེ་ཆུང་འགྲོ་འདུག་སྔོན་མ་ཆེ་ཐག་ཆོད་ཡོད་དེ། འོ་དེ་འདྲ་བྱས་ནས་འདི་ལམ་སང་གཟིགས་བྱས་འདི་ག་རེ་བྱས་སོང་། འོ་དེ་འདྲ་བྱས་ནས་སྐྱབས་མགོན་རིན་པོ་ཆེ་ཨ་མ་སྐྱབས་སུ་མཆི། ཨ་ནི་འཕྲོད་བསྟེན་ཡག་པོ་བྱེད་ཤོག་ཁྱེད་རང་དེ་ན་གི་འདུག་ཡོད་སོང་། ང་དེ་མཁལ་མ་ཏོག་ཙམ་དེང་སང་མཁལ་མ་ཏོག་ཙམ་ན་གི་འདུག་དེ་འདྲ་ཞུས་པས། འོ་ད་ད་ད་རེད། ད་འཕྲོད་བསྟེན་ཡག་པོ་བྱེད་དགོས་ད་འཕྲོད་བསྟེན་ཡག་པོ་བྱེད་དགོས་ད། འོ་དེ་འདྲ་གསུངས་བྱས་ནས། ཨ་ནི་རྡ་རམ་ས་ལ་ཤོག་གསུངས་ད་དེ་དེ། རྡ་རམ་ས་ལ་ཤོག་ཡ་གི་ཡར་ཤོག་གསུངས། ད་ལོ་གསར་དང་སྦྲགས་ཅིག་རྡ་རམ་ས་ལ་ཡར་ཤོག་གསུངས། ཨ་ནི་རྡ་རམ་ས་ལ་ཡར་ཤོག་ཟེར་ལགས་སོ་ཞུས་པས། ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་ནས་སྐྱབས་སུ་མཆི། ཨ་ནི་ད་ག་སོགས་རེད། འདི་གནང་སོང་། རིན་ཆེན་རིལ་བུ་དེ་འདྲའི་ཆག་པ་གཅིག་གནང་སོང་། ཨ་ནི་མ་ཎི་རིལ་བུ་དང་རིན་ཆེན་རིལ་བུ། ཨ་ནི་སྒོར་མོ་50་ལོ་ད་ལྟ་གསལ་པོ་ཞེ་པོ་དྲན་གྱི་འདུག་སྒོར་མོ་50་ལོ་རྒྱ་གར་གྱི་ད་སྒོར་མོ་50་ལོ་དེ་འདྲ་ས་རྐྱང་གཅིག་གི་འོ་དེ་འདྲའི་གི་ཆེ་བ་རྐྱང་རྐྱང་གཅིག་གི་ད་གང་ཅི་སྒོར་མོ་1000་ཅིག་གནང་སོང་། ད་གང་ཅི་སྒོར་མོ་1000། 50་ལོ་རྐྱང་རྐྱང་རེད་ད། གསར་རྐྱང་དེ་འདྲ་ཅིག་འོ་དེ་འདྲ་ཅིག་གནང་སོང་། འོ་ད་དེ་ངས་ཞེ་པོ་ཅིག་བྱིན་རླབས་ཆེ་ཁ་སོ་ད་གཡང་འདྲ་བོ་བྱས་ནས་བྱིན་རླབས་དང་དེ་འདྲའི་གི་གཡང་རྟེན་འདྲ་བོ་བྱས་ནས་ངས་ཉར་ཞེ་པོ་ཉར་ཡིན། དེ་ངས་དགེ་བཤེས་གཏོང་སྒོ་གནང་དུས་སྒང་ལ་དེ་ནས་སྒོར་མོ་50་ཅིག་ལེན་བྱས་རྟེན་འབྲེལ་གྱི་ཚུལ་དུ་ཕུལ། དེ་མ་ལྷག་མ་དེ་གི་ནང་བཞག་བཞག་ཡོད། ངས་ཤག་ནང་བཞག་ཡིན། ཕྱིས་སུ་དེ་ད་མི་འདུག་ང་ཤི་ད་ག་ཚོད་དུ་མི་འདུག་འོ་དེ་འདྲ་བྱས་ནས་ཨོ་གང་བྱས་ད་ཁྱད་མི་འདུག་འོ་དེ་འདྲ་བྱས་ནས་དེ་ནས་ད་དེ་འདྲའི་སྒོར་མོ་1000་ཅིག་གནང་། ཨ་ནི་གསོལ་རས་གནང་། ཨ་ནི་རིན་ཆེན་རིལ་བུ་དང་མ་ཎི་རིལ་བུ་དང་འོ་དེ་འདྲའི་ཁ་ཤས་ཤིག་གནང་སོང་། འོ་དེ་འདྲའི་གནང་། ད་ཁྱེད་རང་ད་འཕྲོད་བསྟེན་བྱེད་དགོས་ད། ཡར་ཤོག་རྡ་རམ་ས་ལ་ཤོག་ཡ་གི་སྨན་པ་ཡག་པོ་ཡོད་རེད། ཨ་ནི་ཁྱེད་རང་འཕྲོད་བསྟེན་བྱེད་པ་ཤོག་ཟེར་ནས་ང་ལམ་སང་དེ་ནས་ཕྱིན་པ་དང་། དེ་ནས་གསུང་ཆོས་གྲོལ་བ་དང་ལམ་སང་ད་ལྷ་ཆོས་ལ་མ་དགོན་པ་ལ་མ་བྱོན་བྱས་ཨ་ནི་རྡ་རམ་ས་ལ་འགྲོ་བཞག་ཡིན། རྡ་རམ་ས་ལ་ཕྱིན་བཞག་ཡིན། རྡ་རམ་ས་ལ་ཕྱིན་ད་དེ་ནས་ལོ་གསར་འདྲ་པོ་ལོ་གསར་སླེབས་འགྲོ་བྱེད་ཀྱི་འདུག་བ། ད་ཕྱིན་ད་དང་པོ་ནང་སླེབས་ཡོད་རེད་བ། ད་གཉིས་པའི་ཚ་བ་ག་བ་རེད་ཅེ་ལས་འདི་ལོ་གསར་ཡིན་པ་ང་ཚོ་ལོ་གསར་སླེབས་ཡོད་བ། འོ་དེ་སླེབས་རེད་བ། གཉིས་པའི་ད་ཟླ་མཇུག་དུ་བ་ཡིན་ན་ཅི་ལ་རེད་བ། དེ་འདྲ་བྱས་ནས་ལོ་གསར་སླེབས། ད་དེ་འདྲས་བྱས་ནས་དེ་ནས་དེའི་ལོ་དེ་ལ་ང་དེ་རེད། ད་དེའི་ལོ་དེ་ལ་ང་རིགས་ཆེན་ལངས་པ་རེད། རིགས་ཆེན་ལངས་པ་ད་དེ་རིགས་ཆེན་ལངས་རེད། ཨོ་དེ་འདྲས་བྱས་ནས་ད་གང་བྱས་དེ་ནི། རེད་པས། རེད་རེད་རེད། དེ་རེད། རིགས་ཆེན་ལངས། རིགས་ཆེན་ཚོགས་ལངས་ལངས་རེད། ཨོ་དེ་འདྲས་བྱས་ནས་དེ་ཡར་འགྲོ། དེ་རྡ་རམ་ས་ལ་ཕྱིན་སྨན་བཅོས་བྱས། ཨ་ནི་དེ་ག་སོགས་རེད། དེ་དུས་མཚན་ཉིད་སློབ་གྲྭ་རྒན་ལགས། མཚན་ཉིད་སློབ་གྲྭ་རྒན་ལགས་རྒན་བློ་བཟང་རྒྱ་མཚོ་ལགས་ཡང་ཐུགས་མཉེས་པོ་ཞེ་པོ་ཅིག་ཡོད་ང་རང་། རྒན་དངོས་གནས་བཀའ་དྲིན་ཆེན་པོ་ཡིན། ནི་ཡར་མར་བྱས་བྱས་དེ་དུས་དེ་དཔེ་མཛོད་ཆུང་ཆུང་ཞིག་འདུག་བ། མཚན་ཉིད་སློབ་གྲྭའི་དཔེ་མཛོད་ཆུང་ཆུང་དེ་ནང་ལ་བཞག་སོང་ང་། དེ་དུས་སྒང་ལ་ཡང་ང་དང་དེ་དུས་རྒན་ཅིག་ཡོད། བློ་གསལ་གླིང་རྒན། ད་དེ་མཚན་དེ་བརྗེད་ཤག་ཁོང་དེ་དུས་ཕྱག་འཚལ་གནང་གི་འདུག་བྱ་བྲལ་བ་འདྲ་ཞིག་རེད་ཤག་ད་དེ་ཚེ་གཞུག་མ་རྒྱུད་སྟོད་ལ་ཕེབས་སོང་ཁོ། ད་ཁོང་ད་དེ་མཚན་དེ་བརྗེད་ཤག་ག། ཨོ་དེ་འདྲ་བྱས་ནས། ཨོ་དེ་འདྲ་བྱས་ནས། ད་ཡ་གི་དེ་དེ། ཨ་ནི་ད་མཚན་ཉིད་སློབ་གྲྭ་ལ་མཚན་སྐྱོང་དེ་འདྲའི་མཚན་སྐྱོང་དང་དམ་བཅའ་མང་པོ་བཞག་ཡིན་ད་དེ་དུས། ཨ་ནི་ང་ཚོ་འཛིན་གྲྭ་འོག་མ་དེ་ནི་འབྲུག་པ་བློ་བཟང་རྡོ་རྗེ་ཁོང་ཡ་གི་ཡོད་རེད། ཨོ་ཁོང་དེ་ཡ་གི་ཡོད་རེད། བྱ་བྲལ་བྱས་ནས་ཡོད་རེད། ཨོ་དེ་འདྲ་བྱས་ནས་བྱ་བྲལ་ཕེབས་བྱས་བཞུགས་བསྡད་ཡོད་རེད་ཁོ་རང་དེ་དུས་སྒང་ལ། ཨོ་དེ་འདྲ་བྱས་ནས་ཨ་ནི་ང་ཚོ་ཡ་གི་དེ་དུས་ཨོ་དེ་འདྲ་ཐུག་ཐུག་ཨ་ནི་ཕར་ཚུར་སྐད་ཆ་རེ་བཤད། ཨོ་དེ་འདྲ་བྱས། ཨ་ནི་ད་ལོ་གསར་ཟིན་འགྲོ་བྱེད་དུས་རེད། ད་ལོ་གསར་ཟིན་འགྲོ་བྱེད་དུས་སྒང་ལ་བླ་མ་བློ་བཟང་རིན་པོ་ཆེ་གིས་ཅིག་གྲྭ་པ་ཅིག་བཏང་ཤག་གྲྭ་པ་ཅིག་བཏང་ཤག་མི་ཤོག་གསུངས་འདུག་བླ་མ་བློ་བཟང་རིན་པོ་ཆེ་ཨ་ནི་བཅར་བ་ཡིན། བཅར་དུས་སྒང་ལ་དེ་ནས་ཨོ་ད་ཁྱེད་རང་ལོ་གསར་ཚེས་པ་1་ལ་ཁྱེད་རང་དང་བློ་བཟང་རྡོ་རྗེ་གཉིས་པོ་གཉིས་ཨ་ནི་ད་དེ་ཚོགས་ལངས་ལངས་དགོས་རེད། རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཚོགས་ལངས་ལངས་དགོས་རེད། ད་ཞེ་དྲག་ཅིག་སོ་ཚེ་གྲ་སྒྲིག་ཁྱོན་ནས་མེད་པ་ཅིག་ད་ཞག་པོ་15་ཙམ་མ་གཏོགས་མི་འདུག་ཞག་པོ་15་ཙམ་མ་གཏོགས་ད་གྲ་སྒྲིག་ཁྱོན་ནས་མེད་པ་དེ་འདྲ་ག་འདྲ་རེ་བྱེད་པ་ཞེ་པོ་ཅིག་བྱས་སོང་། ད་ང་རྩ་ནས་ཡོང་ས་མ་རེད་ཞུས་ཡིན། མ་རེད་མ་རེད། ད་སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་ས། དེ་ཚོ་ཞེ་དྲག་བྱས། ད་མིན་སྐྱབས་མགོན་རིན་པོ་ཆེ་གསུངས་ན་ད་མིན་ལབ་ཐུབ་མ་རེད་བ། གཅིག་བྱས་ན་གསུངས་ཡིན་ནི། གཅིག་བྱས་ན་ད་ད་ག་ཞེ་འཛིན་ཟེར་ན་དེ་འགྲིག་གི་མི་འདུག་ད་གཅིག་དེ་འདྲའི་ལབ་ན་ནུས་ཤུགས་ཆེ་གི་རེད་དགོངས་བྱས་དེ་འདྲ་གསུངས་ཡིན་ན། ཡང་གཅིག་དངོས་གནས་རང་སྐྱབས་མགོན་རིན་པོ་ཆེ་གིས་ཨོ་ཁོ་གཉིས་གཉིས་དེ་ག་སོགས་ད་ཅིག་དེ་རྟགས་གསལ་གཏོང་བཅུག་གསུངས་ཡིན་ན་དེ་ཏན་ཏན་དེ་ངས་ཧ་གོ་མ་སོང་། ད་གང་ཅི་འདན་མ་བློ་ཆོས་རིན་པོ་ཆེ་ད་ག་རང་གསུང་གི་འདུག་ཨ་ནི་ལགས་སོ་ཞུས་ཡིན། འདན་མ་བློ་ཆོས་རིན་པོ་ཆེ་གིས་དེ་ད་ག་སོགས་མི་གེ་རི་བོ་རྩེ་ལྔ་ནས་ཡིན་ཟེར་བའི་ཨ་ནི་ཙན་དན་གྱི་དེ་འདྲའི་གི་ག་སོགས་ད་ཕྲེང་བ་ཅིག་ང་ལ་གསོལ་རས་གནང་སོང་། དེ་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་ཨོ་དེ་འདྲ་བྱས། དེ་ནས་ད་ང་གཉིས་གཉིས་ནས་ད་ལོ་གསར་འདི་རེད། ཨོ་ལོ་གསར་ཚེས་པ་1་རེད། ད་དེ་དུས་རྟེན་འབྲེལ་ཞུས་ནས་ལོ་གསར་ཚེས་པ་1་རེད། དེ་ཉིན་ཀ་དང་ད་དེ་ནས་ང་གཉིས་གཉིས་ད་ཨོ་ལོ་གསར་ཕྱིན་པ་ལ་ཡ་ཞག་པོ་15་མ་གཏོགས་མི་འདུག་ཨ་ནི་སྦྱོང་བརྡར་ཡག་པོ་བྱས། སྦྱོང་བརྡར་ཡག་པོ་ད་སྟབས་ཡག་ག་ཅིག་ཁ་སང་ང་དུས་ལོ་དེ་ལ་ཡ་རིགས་ཆེན་ཚོགས་ལངས་ལངས་ཡིན་ཙང་ད་ལྟ་གསོལ་བ་བསྡད་བསྡད་འདུག་བ། འདི་ག་ལ་སྣོན་པ་དེ་བརྒྱབ། ཨོ་དེ་འདྲ་བྱས་ནས་ནི་ང་གཉིས་བཏང་བ་རེད་ད། ད་ནམ་རྒྱུན་ཡོད་ན་མཚན་ཉིད་སློབ་གྲྭའི་དགེ་རྒན་དང་རྒན་ལགས་དང་ཨ་ནི་དེ་རྣམ་རྒྱལ་གྲྭ་ཚང་གི་དེ་ནས་ད་དུ་བ་དགེ་རྒན་ཨོ་ཁོང་ཚོ་ཁ་ཤས་ཤིག་ཡ་ག་དུས་ཡོད་ནས་དེ་བགྲོ་གླེང་དེ་བཀའ་བགྲོ་ཚོགས་ནང་ལངས་བྱས་དེ་འདྲ་བྱས་ནས་ཨ་ནི་གཟིགས་འབུལ་ཞུ་ཕུལ་གི་འདུག་བ། ཨོ་དེ་འདྲ་ད་དེའི་ལོ་དེ་ལ་ད་ང་གཉིས་གཉིས་རེད། ད་ང་གཉིས་གཉིས་འདི་ད་ང་གཉིས་གཉིས་ནམ་རྒྱུན་ནས་གཏུག་གི་རེད་བ་ད། གཏུག་དུས་ག་ལ་དེ་ནས་ཨོ་དེའི་ཉིན་མོ་དེ་ང་གཉིས་གཉིས་ད་ལོ་གསར་ཚེས་པ་1་ཉིན་མོ་དེ། རྟགས་གསལ་ངར་པོ་བཏང་ཡིན་དངོས་གནས་དེ་དུས། བཏང་བྱས་དངོས་གནས་ཅིག་རྟགས་གསལ་དེ་ད་ཁ་སང་ཅིག་གྲྭ་སའི་ད་གདན་ས་ཆེན་པོའི་ཏེ་ཏེ་རྒྱག་གི་མ་རེད་བ་ད། ཨོ་ད་དེ་དུས་དེ་དུས་ག་ལ་དེ་གསོལ་བ་གསོལ་རྐྱང་རེད་དེ་ཡོད་རེད། ཨ་ནི་ད་རིགས་ཆེན་ཚོགས་ལ་ལངས། ཨོ་དེ་འདྲ་བྱས་ནས་དེ་ནས་ཀྲོག་ཀྲོག་ཏེ་བྱས་ད། ཨོ་དེ་འདྲ་བྱས་ནས་དེ་རྟགས་གསལ་བཏང་ཡིན་ང་གཉིས། རྟགས་གསལ་བཏང་ཁོང་ཡང་ཡག་པོ་རེད། ང་ཡང་ཞེ་དྲག་ཡག་པོ་རེད་ཟེར་དེ་རེད་ཅེས་པས། ད་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་བྱུང་ཤག་དེ་ནས་དེ་བ་གི་གཞུང་ཞབས་དང་དེ་ཚོ་གང་ག་ཁོང་ཚོ་ཧ་ར་ཅིག་ལས་བྱས་ཞེ་པོ་ཅིག་བསྟོད་བསྔགས་ཞེ་པོ་ཅིག་འདུག་ཨོ་དེ་འདྲ་བྱས་དེ་དུས་ཕལ་ཆེར་ང་ཏོག་ཙམ་ཡག་ག་བྱུང་མེད་འགྲོ། ང་ཏོག་ཙམ་ཡག་ག་རེ་བྱུང་ཡིན་ས་རེད། དེ་དུས་བློ་བཟང་རྡོ་རྗེ་ཏོག་ཙམ་ཐུགས་བདེ་པོ་རང་བྱུང་མི་འདུག་ཁོང་ཏོག་ཙམ་མ་བདེ་བ་བྱུང་ཅིག་ང་རྩ་ལ་ཕྱིན་ང་གཉིས་ཆ་ཆེན་ཐུག་གི་རེད། དེ་བདུན་ཕྲག་གཅིག་ཙམ་ཁྱོན་ཐུག་མ་སོང་། ང་རྩ་ལ་སླེབས་མ་སོང་། ཐུག་ག་སླེབས་མ་སོང་། དེ་དུས་ཏོག་ཙམ་ཁོ་རང་ཐུགས་བློ་ར་དེ་མ་ མ་ཁེངས་ཡིན་ན་གཅིག་རེ་ཡིན་ས་རེད། དེ་སུ་ཨ་ནི་དེ་ངའི་བསམ་པ་ལ་ནི་ཡག་པོ་ཞེ་དྲག་རེད་དྲན་བྱུང་སྟེ། ཨ་ནི་ཁོ་རང་ཐུགས་བློ་ར་མ་ཁེངས་ཡིན་ས་རེད། དེ་ག་སོ་ར་ཅིག་ཚིག་པ་ཟ་བའི་བཟོ་འདྲ་བྱས་བྱས་བདུན་ཕྲག་གཅིག་ཁྱོན་ནས་ང་རྩ་ལ་ཡོང་མཁན་ཁོ་རང་མི་འདུག་ད་ཁག་མེད་དྲན་སོང་། ཏོག་ཙམ་ང་ཏོག་ཙམ་ཡག་ག་རེད་མེད་འགྲོ། ད་གང་བྱས་ང་དེ་དུས་གསལ་པོ་རེད་བ། ཁོ་རིག་ཆེན་ཚོགས་ནང་ཨ་ནི་ང་ཚོ་དེ་ག་ལག་པ་བརྡབ་སྟངས་དང་དེ་ཚོ་དཔེ་ད་གྲྭ་སའི་ཁོ་རང་དབྱིངས་དེ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་དེ་ཅིག་ད་ཅིག་ད་ཁ་སོ་རེད་དེ། རིག་ཆེན་དང་རིག་ཆེན་ཚོགས་ལ་ལངས་དུས་ག་ལ་དབྱིངས་དེ་ལོགས་ཀ་ཡོད་རེད། ད་དེ་གདན་ས་གསུམ་གང་ལ་ཡོད་མ་རེད། ད་གདན་ས་གསུམ་གཞན་དག་ལ་ཁྱོན་ནས་ཡོད་མ་རེད། གདན་ས་གཞན་དག་ལ་དེ་དབྱིངས་དེ་ཁྱོན་ནས་ཡོད་མ་རེད། སེ་ར་བྱེས་ཀྱི་རིགས་ཆེ་ཆུང་གི་ཚོགས་ལངས་ལ་སེ་ར་བྱེས་སེ་ར་དང་སེ་ར་གི་རིགས་ཆེ་ཆུང་གི་ཚོགས་ལངས་ལངས་ཡ་དེ་རྟགས་གསལ་བཏང་སྟངས་དེ་ཞེ་དྲག་ཁག་པོ་ཡོད་རེད། ཞེ་དྲག་ཁག་པོ་ཡོད་རེད་དེ། འདི་གདན་ས་གཞན་དག་ལ་ཡོད་མ་རེད། འོ་དེ་འདྲ་མེད་དེ་དེ་ང་གཉིས་ཀྱིས་དེ་ད་ག་རང་ཞེ་ཞེ་ཅིག་བཏང་ཡིན། ཞེ་དྲག་ཡག་པོ་རེད་ཟེར། འོ་དེ་འདྲ་རེད། འོ་དེ་འདྲ་བྱས་ནས་ད་གང་བྱས་འོ་དེ་ལོ་རྒྱུས་དེ་གཅིག་རེད། དེ་ནས་ག་རེ་ད་དེ་ནས་དེ་ནས་ད་འདི་ཝེན་ཁུ་ཝར་ལ། ཝེན་ཁུ་ཝར་མ་རེད། ད་སྐྱབས་མགོན་རིན་པོ་ཆེ་དེ་དུས་འཁོར་དབང་ཆེན་2004ལོར་དུས་འཁོར་དབང་ཆེན་གནང་དུས་རེད། དུས་འཁོར་དབང་ཆེན་གནང་དུས་སྒང་ལ་ཡ་ཨ་ནི། དུས་འཁོར་དབང་ཆེན་གནང་དུས་སྒང་ལ་ཡ། འདི་བྱས་པར་ཁ་སོ་རེད། 2004ལོར་རེད། ཨ་ནི་ངས་ཀྱི་ད་ཚིག་མཛོད་དང་པོ་དེ་རེད། ཚིག་མཛོད་དང་པོ་དེ་གླེགས་བམ་གཅིག་མ་གཏོགས་ཡོད་མ་རེད། དེ་ཡིས་ད་ཁ་སོ་རེད། ད་ཨིན་ཇི་ནང་ལ་ཡིན་ན་ཌ་རཕ་ཊི་ཟེར་གྱི་འདུག་བ། ད་ང་ཚོ་ཡིན་ན་ད་ཅིག་པར་ཕུད་འདྲ་བོ་ཞིག་དེ་པར་རྒྱབ་ཡོད་མ་རེད་དེ། ད་དེ་པར་ལོག་རྒྱབ་ཅིག་དེབ་གཟུགས་འདྲ་བོ་ཞིག་བཟོས། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་སྒྲུབ་པའི་མཆོད་པ་ཕུལ་ཡག་གི་ཆེད་དུ། དགོངས་དག་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་འདུག་བྱས་ནས་ཡ་ཕུལ་བ་ཡིན། དེ་ནས་ག་ས། འདི་ནས་ད་ཁོང་ཚོ་སུ་ཡིན་ན་ད་ཡག་པོ་བྱེད་པ་ཞིག་དེ་ནས་ད་ག་སོ་ཆིབས་ཞབས་ཅིག་འདུག་ད་སུ་ཡིན་ན་ད་རྣམ་རྒྱལ་གྲྭ་ཚང་སྐུ་ཞབས་ཡིན་ན། འོ་ད་གང་ཅིག་བསྟན་འཛིན་སྟག་ལྷ་ལགས་ཡིན་ན་ཅིག་རེད། དེ་ལ་ཡ་ཕུལ། ཕུལ་བྱས་ནས་དེ་འདྲ་བྱེད་དུས་སྒང་ལ་ཡ། དེ་ནས། འོ་དེ་འདྲ་ཕུལ་དུས་སྒང་ལ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ། ག་སོ་རེད། ཕུལ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ཐུགས་ཞེ་པོ་མཉེས་ཤག་མི་སེ་ཐུགས་མཉེས་ཤག་ཐུགས་མཉེས་བྱས་ནས་ཁོ་ཡར་སྐད་བཏང་ཤོག་གསུངས་ཤག་འོ་དེ་འདྲ་བྱས་ནས་ཨ་ནི་ཡར་བཅར་ཅིག་འོ་དེ་འདྲ་བྱས་ནས་དཔེ་མི་སྲིད་པའི། ཨ་ནི་འོ་དེ་ད་ཁྱེད་རང་ད་དུས་ང་སྐྱ་སར་བབས་ཚར་ཚར་རེད། ད་ཞེ་པོ་བཞེས་བསྡད་ཡོད། བཀའ་བཀྱོན་གནང་གི་རེད་དྲན་བྱས། ཞེ་པོ་བཞེས་བསྡད་ཡོད། ད་དངོས་གནས་དྲན་བདུན་ཕྲག་གཅིག་ཙམ་ཁྱོན་གཉིད་ཁུག་མ་སོང་། ཞེ་ཐག་ཆོད་ནས། འོ་དེ་འདྲ་བྱས་ནས་གང་བྱས་ད་དཔེ་ཐུགས་བཀའ་བཀྱོན་གནང་ཡ་ཅི་ད་ཕར་ཚུར་ཚུར་ཚར་རེད་ཤག་ཐུགས་དགྱེས་པོ་ཞེ་པོ་བྱུང་། ད་འགྲིག་ཤག་འགྲིག་ཤག་གསུངས་བྱས་ནས་ཞེ་པོ་ཅིག་ངའི་ཆུང་མ་ལ་ཡ། དེ་དུས་གསུངས། བོད་སྐད་ནང་གསུངས་དང་པོ་དེ། ད་ངས་འདི་བདེ་པོ་རེ་ཞིག་མི་འདུག་མ་གཏོགས། ངའི་སློབ་མ་ཡིན་ཟེར་ཏོག་ཙམ་དྲག་གི་མ་རེད་གསུངས་སོང་། འོ་དེ་འདྲ་ཅིག་གསུངས་སོང་། འོ་དེ་འདྲ་ཅིག་གསུངས་ཅིག་ཐུགས་ཞེ་པོ་ཅིག་དགྱེས་པོ་བྱུང་བྱས། ཨ་ནི་ངའི་ཆུང་མ་ལ་དེ་ཨིན་ཇི་ནང་ལ་ཡ། དེ་གསུངས་སོང་དེ། འོ་དེ་འདྲ་གསུངས་བྱས། འོ་དེ་འདྲ་ཅིག་ཐུགས་དགྱེས་པོ་ཞེ་པོ་བྱུང་ཤག་འོ་ད་གང་ཅི་ཡ་མཇལ་ཁ་ཡར་ཞུས་མི་དགོས་པ། ད་མ་གནང་ཡ་གཉིས་པ་དེ་དེ་རེད། ད་དེ་ནས་ཨང་གསུམ་པ་དེ། ད་དེ་ནས་2009ལོ་ལ་ཡང་སྐྱབས་མགོན་རིན་པོ་ཆེ་ཚོགས་འདུ་ཅིག་ལ་ཕེབས་རེད། འོ་དེ་དུས་ད་ང་ཝེན་ཁུ་ཝར་རེད། ད་དེ་དུས་སྒང་ལ་2004ལོ་ལ་ག་རེ་བཀའ་གནང་ཟེར་ན། ད་ཁྱེད་རང་ད་གྲྭ་བ་སྐྱ་སར་བབས་ནས་སེམས་ཁྲལ་བྱེད་དགོས་མ་རེད། དེ་འདྲས་ཀྱི་ཅིག་སྡུག་བསྔལ་བྱེད་དགོས་མ་རེད། སེམས་ཁྲལ་བྱེད་དགོས་མ་རེད། ད་ཁྱེད་རང་གི་ཤེས་ཡོན་གང་ཡོད་པ་དེ་མི་མང་ལ་ཡར་ཁྲིད་ཤོག་འོ་མི་མང་དེ་འཛོམས་ཆེ་ས་ཅིག་ལ། མི་མང་མང་ས་ཅིག་ལ་ཡོང་བྱས་ནས་དེ་ལ་ཁྱེད་རང་སློབ་ཁྲིད་བྱས་ན་དེ་ད་ག་རང་འགྲིག་གི་རེད། ཡག་པོ་ཅིག་ད་ག་རང་འགྲིག་གི་རེད། ཁྱེད་རང་རྩ་ནས་གང་སོང་ད་དེ་ལ་ཡ་ང་སྐྱ་སར་བབས་སོང་བསམ་ནས་ཅིག་ཡིད་མུག་དང་དེ་འདྲས་ཀྱི་མྱ་ངན་དང་དེ་འདྲས་ཁྱེད་ཀྱིས་བྱེད་དགོས་མ་རེད། སེམས་ཁྲལ་བྱེད་དགོས་མ་རེད་གསུངས་སོང་། འོ་དེ་འདྲས་གསུངས་བྱས་ལགས་སོ་ཞུས་ཡིན། འོ་དེ་འདྲས་བྱས་ནས་ཨ་ནི་2009ལོ་ལ་ད་ཨ་ནི་2009ལོ་ལ། ཨ་ནི་ཝེན་ཁུ་ཝར་ཕེབས་སོང་ཨ། ཕེབས་བྱས་ཕེབས་དུས་སྒང་ལ་ད་ང་དེ་དུས་ཝེན་ཁུ་ཝར་ལ་ཡོད་པ་དེ་མཁྱེན་ཤག་ག་འདྲས་མཁྱེན་ཡིན་ན། ང་རང་ཞུས་ཡིན་ན་ད་ཡག་པོ་ཞིག་དྲན་གྱི་མི་འདུག་འོ་དེ་འདྲས་བྱས་ནས་ཝེན་ཁུ་ཝར་ལ་ཡ། ཝེན་ཁུ་ཝར་ལ་འོ་ད་གང་བྱས། 2009ལོ་ལ་ཚོགས་འདུ་ཅིག་ལ་ཕེབས་དུས་རེད། ཨ་ནི་ད་ཨ་ནི་ཡང་བསྐྱར་སྐྱབས་མགོན་རིན་པོ་ཆེ་ཁོ་ཡར་སྐད་བཏང་ཞིག་གསུངས་འདུག་བ། ཨ་ནི་ངའི་མིང་རྙིང་པ་དེ། མི་རྙིང་པ་དེ་སོང་བྱས། ད་དེ་དུས་ཐུབ་བསྟན་སྦྱིན་པ་ལགས་ཁོང་ཚོ་མཉམ་དུ་འདུག་འདི་ཆིབས་ཞབས་ལ་ཕེབས་ཤག་ནས་ད་ལྟ་ག་ས་མངའ་རིས་རིན་པོ་ཆེ་ཆིབས་ཞབས་ལ་འདུག་འོ་དེ་འདྲ་བྱས་ནས་དེ་ནས་འོ་དེ་འདྲ་བྱས་ནས་ད་ཁོང་ཚོ་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཕལ་ཆེར་ངའི་མིང་རྙིང་པ་དེ་ཡང་སྐྱབས་མགོན་རིན་པོ་ཆེ་ཞུས་མེད་འགྲོ། ཨ་ནི་མིང་རྙིང་པ་དེ་ལབ་བྱས། ཨ་ནི་མི་དེ་བ་ཚོགས་གཙོ་ལ། ཚོགས་གཙོ་དེ་ཕུན་ཚོགས་ལགས་རེད། ཕུན་ཚོགས་ལགས། ཕུན་ཚོགས་ལགས་ལ་ཡ་ཁ་པར་གནང་བྱས། ཨ་ནི་ཨོ་མི་དེ་དེ་འདྲ་ཞིག་མིང་དེ་འདྲ་ཆེ་བ་ཅིག་དེ་བ་ཡོད་རེད་པས། བཀའ་འདྲི་གནང་འདུག་དེ་ང་ཧ་འདི་ཧ་གོ་མ་སོང་། ངས་འཚོལ་དགོས། དེ་འདྲ་ཞུས་ཡིན་ས་རེད་བ། ཞུས་བྱས་ཨ་ནི་མི་ཁ་ཡར་མར་བྱས། མཐའ་མ་དེ་ལ་ང་ལ་ཁ་པར་སླེབས་སོང་། དེ་ཕུན་ཚོགས་ལགས་ཟེར་མཁན་དེ་ཁོང་དེ་ཚོའི་ཚོགས་གཙོ་རེད་བ། ཨོ་མིང་དེ་འདྲ་ཞིག་འདུག་ཨ་ནི་དེ་ཧ་གོ་གི་ཡོད་པས་ཟེར་དང་། དེ་ངས་ཨོ་ཁོ་ཁྱད་མཚར་ག་རེ་རེད་ཟེར་ན། ཨོ་གཅིག་ག་སོགས་རེད་ད། དཀའ་ངལ་ལ་འཕྲད་མ་གཏོགས་ག་རེ་ཅིག་ག་རེ་བྱས་རེད་ཟེར་ལབ་ཡོད། ངའི་བསམ་པ་ལ་ད་ཡང་དུས་དུ་བ་ཅིག་སྡུག་ག་རེ་ཅིག་མེད་འགྲོ་རེད་ཟེར། མ་རེད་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 ཟེར། རྒྱལ་བ་རིན་པོ་ཆེ་ནི་ཀྱང་ཡར་ཤོག་ཟེར་བཀའ་གནང་འདུག་སྐུ་མདུན་དྲི་མ་འདི་བཀའ་གནང་ཤག་ཟེར། ཨ་ནི་ལམ་སང་བས། ལམ་སང་ང་གཉིས་དེ་དུས་ང་མོ་ཊ་ཡོད་རེད། ང་གཉིས་ལ། ཨ་ནི་ས་ཆ་དེ་འདྲ་ཅིག་ལ་རེད་དུས་དེ་འདྲ་ཅིག་ལ་རེད་ལབ་བྱས་ནས་ཁོ་རང་ཕལ་ཆེར་ང་མཉམ་དུ་ཕེབས་ཡིན་ས་ཡོད། འོ་དེ་འདྲ་བྱས་ནས་ནི་ལམ་ཁ་བྱས་བྱས་ནས་དེ་ཕལ་ཆེར་མགྲོན་ཁང་ནང་ལ་ཡིན་པ་རེད། འོ་དེ་ལ་བཅར་བས། ང་གཉིས་བཅར། ཡང་ནི་སྐྱབས་མགོན་རིན་པོ་ཆེ་ཞེ་དྲག་ཐུགས་མཉེས་པོ་གནང་བྱས། འོ་ད་དེ་མངའ་རིས་རིན་པོ་ཆེ་ལ་ཡ་འོ་ད་སྦར་ཁོག་ང་ནམ་རྒྱུན་རྟག་པར་སྦར་ཁོག་གསུང་གི་རེད། ད་གྲྭ་ལོག་གསུང་གི་ཡོད་རེད། སྦར་ཁོག་ཟེར་ན། འོ་སྦར་ཁོག་དེ་ད་མངའ་རིས་རིན་པོ་ཆེ་དེ་སྔོན་མ་སྔོན་མ་ནས་ད་རྒྱལ་ས་ཕར་ཡིན་ཙང་སྦར་ཁོག་མཚན་ཐོ་དང་པོ་ཨ་ནི་སྐུ་ཚེ་གནང་བྱས། ཨ་ནི་ཐུབ་བསྟན་སྦྱིན་པ་ལགས་ཁོང་དེ་སྦར་ཁོག་མཚན་ཐོ་གཉིས་པ། ད་སྦར་ཁོག་མཚན་ཐོ་གསུམ་པ་རེད་ཤག་ང་། འོ་དེ་འདྲ་ཅིག་ཞེ་པོ་ཅིག་ཁ་སོ་རེད་ད། སྐུ་ཚེ་གནང་བྱས། འོ་དེ་འདྲ་བྱས་ནས་ཨ་ནི་ཡང་མཇལ་ཁ་ཅིག་གནང་སོང་དེ། འོ་དེ་འདྲ་ན་ཨ་ནི་དེ་ནས་ཡང་བསྐྱར་ད་དེ་འདྲ་འདྲ་ཆེ་ཤོས་བཀའ་གནང་བྱས། ཨ་ནི་དེ་ནས་ངས་ད་ཕལ་ཆེར་ཊོ་རོན་ཊོ་དེ་ཡག་ཤོས་རེད་ཤག་བསམ་བྱས། ད་མི་མང་མང་པོ་ཡོད་རེད། འོ་དེ་འདྲ་བྱས་ནས་ཨ་ནི་དོན་གཅོད་ལ་བཀའ་གནང་ཤག་དོན་གཅོད་ཡི་གེ་ཞིག་ང་དེ་ཡི་གེ་ཞིག་གནང་སོང་། དེ་ངས་ཞུ་ལ་ཁོ་ཚོ་ལ་ཚོགས་གཙོ་དེ་ག་རེ་དེ་ད་དེ་མི་ངན་མཇལ་ཤག་འོ་དེ་རེད། ང་རང་ཚོ་དེ་ཊོ་རོན་ཊོ་ཚོགས་གཙོ། ད་ཁོ་རང་ཚོ་མིང་དེ་བརྗེད་ཤག་ད། ཡུན་རིང་པོ་འགྲོ་ཡིན་ཙང་། འོ་དེ་འདྲ་བྱས་ནས་གང་བྱས། འོ་དེ་འདྲ་བྱས་རེད་ད། འོ་དེ་འདྲ་བྱས་ནས་ནི་མཐའ་མ་དེ་ལ་ཡ་ང་དེ་ལས་ནི་དེ་འདྲ་བྱས་ནས་དེ་ནས་དེ་སློབ་ཁྲིད་བྱས། ལོ་8་མ་ཟིན་ཙམ། ལོ་8་ཙམ་རེད་ད། ཟླ་བ་གཅིག་གཉིས་མ་གཏོགས་ལོ་8་ཏག་ཏག་ངས་ཕྱིར་དྲན་བྱས་རེད། འོ་དེ་འདྲ་བྱས་ནས་ད་འོ་ཝེན་ཀུ་ཝར་ལ་མཇལ་ཡ་དེ་ད་ཐེངས་གསུམ་པ། ཡར་ཞུས་མ་དགོས་པ་སྐྱབས་སུ་མཆི་དེ་འདྲ་གི་བས་གཟིགས་པ་ཆེན་པོ་གནང་བྱས། འོ་དེ་འདྲ་ག་སོགས་རེད་ད། གནང་ཐེངས་གསུམ་པ་དེ་རེད་ད། འོ་དེ་འདྲ་རེད། ད་དེ་ཡ་ད་ང་རང་ཞེ་པོ་སྐྲག་སོ་སོ་ཞེ་པོ་སྐྲག་སོང་ད་དེ། ད་ཡིན་ནའི་དེ་ངའི་ཚ་བོ་དང་ཚ་མོ་དང་འོ་ཁོང་ཚོ་ལ་ཡ་གཙོ་བོ་ཁོང་ཚོ་ལ་ཡིན། ཁྱེད་རང་ཚོ་ད་སོ་སོ་ཡིན་ནའི་ད་འོ་ད་ངའི་ཨ་ཁུ་ལགས་དེ་འོ་དེ་སྐྱོ་པོ་རང་རེད་མི་འདུག་སྔོན་མ་དེ་འདྲའི་ཡ་ཨའུ་བྱས་ཡིན་ས་རེད། གཞན་སྐྱབས་མགོན་རིན་པོ་ཆེ་འདི་འདྲའི་ཐུགས་མཉེས་པོ་གནང་གི་མ་རེད། ད་དངོས་གནས་བསམ་བཟང་ཅན་ཁྱེད་རང་ཚོ་ནས་ད་ཅིག་སེམས་ནང་ལ་དགའ་སྣང་དང་སྤྲོ་སྣང་ཨ་ནི་རྗེས་སུ་ཡང་ཡི་རང་འོ་དེ་འདྲ་ཡོང་ཡག་གི་ཆེད་དུ་ནི་ངས་ཁྱེད་རང་ཚོའི་ཆེད་དུ་རང་ཚོ་ནས་བཟོས་པ་ཡིན། ཨ་ནི་དེ་འདྲ་ནི་ད་སོ་སོ་ང་ལ་དགའ་པོ་བྱེད་མཁན་དང་ངའི་སློབ་མ་དང་ངའི་དགེ་ཕྲུག་དེ་འདྲ་ཡོད་རེད། ཁོང་ཚོ་གིས་ད་གོ་མྱོང་ཡོད་མ་རེད། འོ་དེ་ཡིན་ཙང་ད་དེ་ཚོའི་ཆེད་དུ་ངས་བཟོས་པ་ཡིན། ཨ་ནི་ད་དེ་འདྲ་བྱས། ཨ་ནི་ག་རེ་དེ་ནས་ཨ་ནི་ད་མཇལ་ཁ་མང་པོ་ཞུས། ད་དེ་ནས་ངས་མཇལ་ཁ་ཞུས་རྗེས་རྡོ་རྗེ་གདན་ལ་མཇལ་ཁ་ཞུས། དུས་འཁོར་དབང་ཆེན་གནང་དུས་སྒང་མཇལ་ཁ་ཞུས། 2015་རེད་པས། ཅི་ཡིན་པ་15་རེད། 16་རེད། འོ་དེ་འདྲ་ཅིག་ལ་མཇལ་ཁ། 2013་ལ་གཅིག་རེད། 2013་དེ་ཞུ་ཡ་རག་ཡ་མེད། མཇལ་ཁ་ཞིག་རག་ཡ་མེད། 2015་ཡིན་ན་ཅིག་15་ཡིན་ན་17་ཡིན་ན་ཅིག་ཡིན་པ། ཅིག་ད་ལྕགས་པོ་ཅིག་དྲན་གྱི་མི་འདུག་དུས་འཁོར་དབང་ཆེན་གནང་སོང་བར་རྡོ་རྗེ་གདན་ལ། འོ་དེ་དུས་སྒང་ལ་འོ་དེ་བྱས། དེ་དུས་མཇལ་ཁ་ཞུས། དེ་ནས་ད་2017་ལོ་ལ་ཡ་ད་དབུ་མ་བཞི་བརྒྱ་པ་གནང་དུས་ཨ་ནི་ད་མཇལ་ཁ་དེ་མཐའ་མ་རེད་ད། འོ་དེ་དུས་སྒང་ལ་ད་མཇལ་ཁ་དེ་ཞུས། མཇལ་ཁ་ཞུས་རྗེས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས། ཨེ་ནི་དེ་དུས་སྒང་ལ་ད་དེ་འདི་ཐུབ་དབང་གི་སྐུ་དེ། འོ་ད་དེ་ས་བཅུ་པ་ནས་ད་ནས། འོ་ད་དེ་ངས་བསྟན་དགོས་རྒྱུ་མཚན་ག་ཟེར་ན། ཁ་སང་སྔོན་མ་ངས་ཅིག་ངའི་དགེ་ཕྲུག་ཚོ་ལ་ཅིག་བརྙན་ཐུང་ཅིག་ནང་ལ་ངས་དེ་བསྟན་པ་ཡིན། སྤྱན་འབུལ་ཞུས་པ་ཡིན། ད་དེ་ག་རེ་རེད་ཟེར་ན། འདི་གཞུག་མ་ནས་ང་ད་ང་ཚོ་ཤི་བ་ཡིན་ན་ཡང་ཁྱེད་རང་ཚོ་དངོས་གནས་ཡག་པོ་བྱས་ནས་ད་ངའི་གི་ཅིག་ཁ་སོ་ད་ཚ་བོ་ཚ་མོ་ཚོ་གི་ཡག་པོ་བྱས་ནས་ཉར་བྱས་རེད་བ། འོ་ད་དེ་ད་ག་ས་མ་རེད། ནི་དེའི་སྐྱབས་མགོན་རིན་པོ་ཆེ་རང་གི་ཕྱག་དྲོན་མོ་གིས་ནི་ང་ལ་གསོལ་རས་གནང་། དེ་མ་ཟད་སྐྱབས་མགོན་རིན་པོ་ཆེ་འདི་འདྲ་ཞིག་གསུངས་སོང་། ཨོ་ད་ཁྱེད་རང་འདི་སྐུ་འདྲ་འདི་ཁྱེད་རང་དངུལ་ག་ཚོད་སྤྲད་ན་ཡང་ཁྲོམ་ནས་ཉོ་ཡ་རག་གི་མ་རེད་ད། འདི་1000་མ་གཏོགས་ཡོད་མ་རེད་ད། ཨོ་འདི་1000་མ་གཏོགས་ཡོད་མ་རེད་ད། ཨོ་དེ་འདྲ་བྱས་ནས་ང་ཚོ་མ་སོང་ན་བས་ད་ཞེ་ས་མ་ཞུ་ན་ཡུལ་དེ་གཞན་ན་གནང་ཡོད་ས་རེད་ཟེར། ཨོ་དེ་འདྲ་བྱས་ན་སྐུ་རྩེད་གནང་སོང་། ཨོ་དེ་འདྲ་བྱས་གསུངས་བྱས། ཨོ་རྩ་ནས་ཁྱེད་རང་ཡོད་མ་རེད་ད། 1000་མ་གཏོགས་མེད་ཟེར། ད་དེ་ད་1000་རག་མཁན་དེ་ནང་ལ་ད་ང་ཅིག་ཚུད་འདུག་ཨ། ད་དེ་ཨའུ་ཙི་མེད་འགྲོ། ཨོ་ད་དེ་འདྲ་རེད་ཅེས་རེད། ད་ངས་ཀྱི་སོ་སོའི་གི་ཡོན་ཏན་དེ་ཡ་ངོམ་སོ་རྒྱག་ཨོ་དེ་འདྲ་བྱས་ད་དེ་ཅིག་སྐྱེས་བུ་དམ་པའི་གི་མཛད་པ་ད་རྦད་དེ་ལོག་རྦད་ད་ལྡོག་ཕྱོགས་ཏག་ཏག་རེད། ད་ཡིན་ནའི་ད་ཅིག་སོ་སོ་ཡིན་ནའི་རྗེས་སུ་ཡི་རང་བྱེད་ཡ་ཅིག་དང་མ་འོངས་པ་ལ་ནི་སྐུ་འདྲ་དེ་ཚོ་རྦད་ད་ག་གཡུག་བཞག་བྱས་དེ་འདྲ་བྱེད་ཀྱི་འདུག་བ། དེང་སང་thrift store་དེ་འདྲ་ལ་ཕར་སྤྲད་བཞག་ཨོ་དེ་འདྲ་བྱས་ནས་མི་ཤི་སོང་ན་ནི་རྒན་གོག་དེ་ཤི་སོང་ན་དེ་འདྲ་བྱས་ནས་མི་རྗེ་རིན་པོ་ཆེ་གི་thrift store་ཅིག་ནང་ལ་རྗེ་རིན་པོ་ཆེ་གི་སྐུ་འདྲ་ཅིག་འདུག་ས། ཨོ་དེ་འདྲ་བྱས་ནས་ད་དེ་ཚོ་སེམས་སྐྱིད་པོ་ཞེ་དྲག་རེད་བ། ཨོ་འདི་ཁྱེད་རང་ཚོ་ཏན་ཏན་བྱས་ནས་གཞུག་མ་མ་འོངས་པ་ལ་ང་ད་ང་ཚོ་ཤི་བ་ཡིན་ན་དེ་ཚོ་ཞེ་པོ་ཅིག་ཡག་པོ་བྱས་ནས་མི་རབས་ནས་མི་རབས་བར་དུ་ཉར་ཉར་དགོས་རེད། ད་ཁྱེད་རང་ཚོ་ངའི་ཚ་བོ་ཚ་མོ་ཚོ་ཨོ་དེ་འདྲ་བྱས་དེ་དུས་སྒང་ལ་ཡ་ད། ཨེ་ནི་སྤྱན་རས་གཟིགས་ཀྱི་ཨེ་ནི་ད་ག་ཟེར་རེད་དེ། འཇིམ་སྐུ། ཨོ་དེ་འདྲ་ཞིག་དེ་གསོལ་རས་གནང་། ཕྱག་སྟོང་སྤྱན་སྟོང་། ཨོ་དེ་གསོལ་རས་གནང་སོང་། ཨེ་ནི་དེ་འདྲ་བྱས་ནས་ང་ཨེ་ནི་ངའི་ཆུང་མ་ལ་ཡ་ཨེ་ནི་དེ་འདྲ་ཅིག་གསོལ་རས་གནང་སོང་། ཆུང་མ་དང་བྱེད་ཀ་ངས་མ་ནི་བྱེད་ཀ་མོ་ཨོ་མཉམ་དུ་ཞུས་ཡོད་རེད་བ། ཨོ་དེ་འདྲ་བྱས་ནས་དེ་ནི་སྐྱབས་མགོན་རིན་པོ་ཆེ་ཨོ་ད་ང་དང་ངའི་ཆུང་མ་གཉིས་ཀ་ལ་ཡ་ཨོ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཨོ་དེ། དེ་རྩ་ཆེན་པོ། ཨོ་དེ་འདྲས་ཀྱི་དཔེ་ཚ་ཚ། ཨོ་དེ་འདྲས་ཀྱི་གསོལ་རས་གནང་སོང་། ཨོ་དེ་ཚོ་རྩ་ཆེན་པོ་རེད། ད་གཞུག་མ་ངའི་ཚ་བོ་ཚ་མོ་ལ་ཕུལ་གྱི་ཡོད་ད། ཨོ་ཁྱེད་རང་ཚོ་ཡག་པོ་ཞིག་ཉར་དགོས་ད། ཡག་པོ་ཞིག་ཉར། ཨོ་དེ་ཚོ། ཨོ་སོ་སོ་གི་མི་རབས་ནས་མི་རབས་ཀྱི་བར་དུ་ཉར་བྱས། ཨོ་དེ་འདྲས་ཞིག་བྱིན་ལྡན་སུ་དུ་ཉར་རྩ་ཆེན་པོ་ཞེ་པོ་རེད། ད་སྐྱབས་མགོན་རིན་པོ་ཆེ་ཕྱག་དྲོན་མོ་གིས་གནང་ཆོག་དེ་འདྲས་ཞིག་རེད། དེ་ནང་ནས་ད་ད་ལྟ་དེ། སྐུ་འདྲ་དེ་1000་མ་གཏོགས་མེད། ཨོ་དེ་འདྲ་གསུངས་གནང་བྱས། ཨོ་དེ་འདྲ་གསུངས་བྱུང་། ཨོ་དེ་ཡིན་ཙང་ཨོ་དེ་ག་དེ་ཡག་པོ་ཉར་ཉར་ཟེར། ཨོ་དེ་འདྲ་ཞུ་ཡ་དེ་འདྲ་བྱས། དེ་ནས་ད་གར་དོ། ད་དེ་འདྲ་རེད་ཅིག་རེད་ཤག་ད་ངས་ང་རང་དེ་ཅིག་ག་སོགས་རེད། སོ་སོ་སོ་ལ་བསྟོད་ར་ཞེ་པོ་ཅིག་ཐོབ་ཤག་ཟེར་ན་ནི་དགོངས་དག་ད་ཨ་ནི་འདི་གཙོ་བོ་ནི་ང་རང་གི་ཚ་བོ་ཚ་མོ་དང་ཨ་ནི་དགེ་ཕྲུག་དེ་ཚོ་ལ་ཡིན། ཨ་ནི་དེ་མཉམ་དུ་ཨ་ནི་མི་མང་ངོས་ནས་བློ་གཟུ་བོར་གནས་པའི་མི་མང་དེ་འདྲ་ཡིན་ན་ཨ་ནི་ཁོང་ཚོ་ལ་ཡང་དེ་ཐུགས་རྗེས་སུ་ཡི་རང་སྐྱེ་ཡག་དང་བཅས་ཀྱི་ཆ་རྐྱེན་ནི་འགྲོ་སྲིད་པ་རེད། འོ་ད་གཙོ་བོ་དེ་ནི་ཨ་ནི་ད་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ཚང་མ་ལ་དེ་འདྲས་ཀྱི་དཔེ་ཐུགས་བརྩེ་བ་ཞེ་པོ་ཅིག་གནང་གི་ཡོད་རེད། དེ་ཡིན་ཙང་ང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་རྩ་བ་ཉིད་ནས་ད་དཀྲུག་ཉན་གྱི་མ་རེད། ད་ང་ཚོ་ཐུགས་ཁྱོན་ནས་དཀྲུག་རྒྱུ་ཡོད་མ་རེད། ཨ་ནི་སྲིད་དོན་པ་དང་ཨོ་ཨ་ནི་མི་ཆགས་སྡང་ཕྱོགས་རིས་ཡོད་མཁན་དེ་འདྲས་ཀྱིས་ཨ་ནི་ང་ཚོ་རྗེས་སུ་རྩ་ནས་མ་འབྲང་བ་བྱས། སོ་སོའི་བླ་མ་དཀོན་མཆོག་བྱས། རྒྱལ་བ་རིན་པོ་ཆེ་དཔེ་དངོས་གནས་དྲང་གནས་ད་སོ་སོའི་བྱ་བ་ག་རེ་བྱས་ན་ཡང་དེ་རྒྱལ་བ་རིན་པོ་ཆེ་གིས་ཞུ་ཐུབ་ཡག་གི། རྒྱལ་བ་རིན་པོ་ཆེ་ལ་ངས་དེ་འདྲས་བྱས་ཡིན་ཞུ་ཐུབ་ཡག་གི། ཨོ་དེ་འདྲས་ཀྱི་ལས་ཀ་ཅིག་གནང་རོགས། ཨོ་གནང་དགོས་རེད། ཨོ་དེ་འདྲས་ཅིག་ངས་རེ་སྐུལ་ཞུ་ཡ་ཡིན། ཨ་ནི་ང་ཚོ་འདྲ་མི་འདྲ་མང་པོ་བྱེད་ཀྱི་འདུག་དེང་སང་། ཨོ་ད་ཅིག་ཁམས་པ་ཟེར་ཡ་དང་ཨ་མདོ་ཟེར་ཡ་དང་དབུས་གཙང་ཟེར་ཡ་དེ་འདྲས་ཀྱི་ཕྱོགས་རིས་དེ་རྩ་ནས་བྱེད་ཉན་མ་རེད། ཨོ་དེ་ཡག་པོ་རྩ་ནས་མ་རེད། ཨིན་ཇི་ནང་བྱས་ན་རེ་སིསི་རེད། རེ་སིསི། ང་ཚོའི་རེ་སིསི་རེད། ཨོ་ག་ས་ཁྱོད་རེ་སིསི་ཡིན་པས་ཟེར་ན། I'm not racist ཟེར་གྱི་འདུག་པ། ཞེ་པོ་ཅིག་རེ་སིསི་དངོས་གནས་རེད་འདུག་པ་ད། རེ་སིསི་ཟེར་ན་ནི་སྡུག་ག་དེ་རེད། སོ་སོའི་མི་རིགས། སོ་སོའི་ང་རང་ཚོའི་ཕམ་ག་སོང་ད། སྤུན་ཟླ། བོད་རིགས་སྤུན་ཟླ་ཕན་ཚུན་གྱི་ནང་ལ་ཨ་ནི་རེ་སིསི་དེ་སྡུག་ཤོས་དེ་རེད་ད། ད་དེ་རེ་སིསི་ནང་ནས་རེ་སིསི་སྡུག་ག་དེ་རེད་ད། འོ་ད་དེ་རྩ་ནས་རྩ་བ་ཉིད་ནས་ཡག་པོ་མི་འདུག་ཨ་ནི་ང་ཚོ་དཔེ་དྲང་པོ་དྲང་བཞག་བྱེད་ཡ། ཨེ་ནི་བས་དེ་འདྲས་མ་བྱས་ན་དེ་ང་ཚོ་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཞུ་ཅིག་ཕུལ་བ་ཅིག་ཞུ་ཅིག་ག་ཅིག་འདུག་མི་དཀྱིལ་ལ་ཡར་ཐོན་བྱས་ཨེ་ནི་བས་ཞུ་ཅིག་ཅིག་ད་དེ་ཞབས་འདྲེན་དངོས་གནས་རེད། ད་ང་རང་ཚོ་དེ་འདྲས་རྩ་ནས་བྱས་ཉན་མ་རེད། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ལ་དངོས་གནས་དད་གུས་དང་སེམས་ཀྱི་གཏིང་ནས་ཨ་ནི་ང་ཚོ་མ་ཟེར་ན་ད་དད་པ་དང་གུས་པ་ཡོད་ན་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དེ་བཅག་ཉན་མ་རེད་ད། བཀའ་བཅག་ཉན་མ་རེད། རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཅུག་རྒྱུ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཐུགས་ཕམ་པའི་ལས་ཀ་རྩ་ནས་བྱེད་ན་ཡག་པོ་ཡོད་མ་རེད། འོ་ད་དེ་རེད། སོ་སོ་ཡིན་ནའི་འོ་ད་དངོས་གནས་ང་སྤོབས་པ་ཡོད། ད་དངོས་གནས་ངས་རྒྱལ་བ་རིན་པོ་ཆེ་ཐུགས་དཀྲུགས་མེད་ད། དངོས་གནས་དྲང་གནས་དཀྲུགས་མེད། འོ་ད་ངས་ག་རེ་བྱས་པ་ཡིན་ནའི་ངོ་ལྐོག་མེད་པ་བྱས་ཡིན། རྒྱལ་བ་རིན་པོ་ཆེ་ཞུ་ནས་ཞུ་ཕོད་པ་ཡོད་བསམ་ནས་འོ་དེ་འདྲས་ཀྱི་སོ་སོ་སྤོབས་པ་དང་ལྡན་པ་ཅིག་ཏན་ཏན་ཅིག་གནང་དགོས་རེད། ད་དེ་ནས་ཅིག་རྒྱབ་ལོགས་ནས་ངོ་ལྐོག་བྱས་ནས་རྒྱབ་བསྡད་ཨ་ནི་དཀྲུག་ཤིང་རྒྱག་ཡ་ལ་སོགས་པ་དང་ཨ་ནི་ང་རང་ཚོ་བོད་རིགས་ནང་ཁུལ་ལ་དེ་ནི་ཕར་འཆམ་པ་བྱས་ནས་གཅིག་བྱས་ལ་གཅིག་གཅིག་བྱས་རེ་གཉིས་བྱས་གསུམ་བྱས་དེ་འདྲའི་རྩ་ནས་མ་སོང་རེ་བྱས། རྩ་བ་ཉིད་ནས་ཡག་པོ་མ་རེད། གཞུང་མང་སོ་སོ་ལ་དངོས་གནས་དྲང་གནས་མི་གི་གང་ཅི་གོ་བདེ་བོ་བྱས་ན་མ་བྱས་ན་མི་གཞུང་མང་སོ་སོ་ཏན་ཏན་ལམ་འགྲོ་འགྲོ་གི་མ་རེད་ད། ཨ་ནི་ཁ་ཤས་ནི་སྲིད་དོན་གྱི་ཆེད་དུ་རེད། འགའ་ཤས་ནི་སོ་སོ་སྒེར་གྱི་ན་ཚ་དེ་ཨ་ནི་སྤྱི་ཐོག་ལ་འཁྱེར་བྱས་ཨ་ནི་དཀྲུག་ཤིང་རྒྱག་གི་འདུག་བ། འོ་དེ་ཚོ་རྩ་ནས་ཡག་པོ་མ་རེད། འོ་ད་དེ་འདྲས་མ་གནང་བྱས་ད་གང་བྱས་ངས་ཞུ་ཡ་དེ་ནི་ང་རང་ཚོ་ལ་རྒྱལ་བ་རིན་པོ་ཆེ་དད་པ་མེད་པ་ནི་རྩ་བ་ཉིད་ནས་ཡོད་མ་རེད། ད་དད་པ་ཡོད་ན་ནི་ད་རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཞུ་ཕོད་ས་རེད་པས་ཡ། ངས་དབུས་གཙང་དང་ཁམས་པ་ཨ་མདོ་ཟེར་ཡ་དེ་འདྲས་ཀྱི་ངས་དེ་འདྲའི་ཕྱོགས་རིས་བྱས་ཡིན། རྒྱལ་བ་རིན་པོ་ཆེ་ཞུ་ཕོད་ས་རེད་པས། ཨ་ནི་པར་རྒྱབ་དུས་ནི་ཞེ་པོ་ཅིག་འདུག་འདུག་བ་དེ་བ་དེ། ཞེ་པོ་བྱེད་ཀྱི་འདུག་བ། དེ་འདྲས་ཨ་ནི་ད་རྒྱབ་ལོགས་ལ་ཨ་ནི་ད་རྒྱལ་བ་རིན་པོ་ཆེ་ཐུགས་དང་འགལ་བ་ཏག་ཏག་བྱས་དེ་ཡག་པོ་རྩ་ནས་མ་རེད་ད། དེ་ཡག་པོ་རྩ་ནས་མ་རེད། སྐྱིད་པོ་ཡོང་གི་མ་རེད། ཨ་ནི་ལྷ་དང་ཁ་སོང་ད། ད་གང་ཅི་ལ་ལྷ་དང་བླ་མའི་ཡང་ད་བཀའ་ཆད་ཕོག་གི་རེད་ད་ཁྱེད་རང་ཚོ། དེ་ནད་པ་སྡུག་ཅག་དེ་ནས་ན་འདྲ་མི་འདྲ་བྱེད་ཀྱི་འདུག་བ། དེ་ཚོ་ཡོང་གི་རེད་ད། གཟབ་གཟབ་གནང་། ངོ་ལྐོག་རྩ་ནས་མ་རེད། ངོ་ལྐོག་ཟེར་དེ་ཡག་པོ་རྩ་ནས་ང་ལ་ཆ་བཞག་ན་མི་ཐབས་ཆག་ཅིག་རེད་དེ་ངོ་ལྐོག་རྩ་ནས་མེད་ད། འོ་ད་ངོ་ལྐོག་རྩ་ནས་མེད། འོ་དེ་ཡིན། དེ་ངའི་སྤོབས་པ་ཡིན། སྤོབས་པ་ཡོད་ད་དེ་ལ། འོ་དེ་འདྲས་ཡིན། ཡ་ཡ་ནི་ད་དེ་འདྲས་བྱས། ད་དེ་ནས་ད་ཅིག་ཞུས་ན་མ་འགྲིག་ཚོད་མི་འདུག་སྟེ་ད་རྒྱུན་རིང་པོ་ཆགས་འགྲོ་ས་རེད། ད་བཞག་ཤོག་ད་རྒྱལ་བ་ཀརྨ་པ་དང་འབྲེལ་བའི་གི་གནས་ཚུལ་ཅིག་ཡོད་དེ་ཨ་རེ་ཅིག་ཞུས་བཞག་ན་འགྲིག་གི་འདུག་ཁྱད་མི་འདུག་རྒྱལ་བ་ཀརྨ་པ་དངོས་གནས་དྲང་གནས་ཀྱི་ད་དེ་འདྲས་ཀྱི་ཁོང་ཡང་དཔེ་ཞེ་དྲག་གི་ཐུགས་མཉེས་པོ་ཡོད། དངོས་གནས་དྲང་གནས་ཐུགས་མཉེས་པོ་ཞེ་དྲག་ཡོད། བླ་མ་དངོས་གནས་ཀྱི་ད་ཅིག་བླ་མ་ད་གཞོན་སྐྱེས་ནང་ནས་ད་བླ་མ་ཧ་ལས་པ་བླ་མ་ཅིག་རེད་ཤག་དངོས་གནས་དྲང་གནས་སྤུས་དག་ཅིག་འདུག་བླ་མ་དེ་འདྲའི་དངོས་གནས་མང་ཙམ་ཡོད་ཆོག་ག་ཅིག་བསམ་བསམ་ཅིག་འོ་དེ་འདྲས་ཅིག་འོ་ཁོང་གིས་ཡང་ངའི་ད་ཚིག་མཛོད་དེ་ཚོ་ཡང་གཟིགས་དེ་འདྲས་བྱས་ནས་དཔེ་ཞེ་དྲག་ཐུགས་མཉེས་པོ་གནང་གི་ཡོད། ང་ཐེངས་མ་ཅིག་ཡང་སྟེང་རིན་པོ་ཆེ་ལ་ཡང་སྟེང་རིན་པོ་ཆེ་དེ་ཐེངས་མ་ཅིག་དེ་ཕེབས་དུས་རེད། སྤྲོ་རང་སྒྲོལ་ཕེབས་དུས་རེད། ང་མི་གི་གངས་ལྗོངས་ཆོས་ལྡན་གླིང་ཡོད་པའི་སྐབས་ཅིག་ལ་རེད། ཨ་ནི་ང་ཚོ་མཇལ་ཡོང་དུས་དེ་མཇལ་དུས་དེ་དུས་གསུངས་སོང་། འོ་དེ་དུས་གང་གསུངས་སོང་། རྒྱལ་བ་ཀརྨ་པ་གིས་གསུངས་བྱུང་། ཁྱེད་རང་ཚོ་དགེ་བཤེས་ཁྱེད་རང་ཚོ་ཨ་ནི་སྒོམ་སྡེ་ལྷ་རམས་པ་ནང་བཞིན་ཚིག་མཛོད་བརྩམས་ཐུབ་ན་བསྟན་པ་ལ་དངོས་གནས་ཕན་གྱི་རེད་ད། འོ་དེ་འདྲ་གསུངས་བྱུང་། ཨ་ནི་རིན་པོ་ཆེ་གིས་ཨ་ནི་ཡ་ལན་ཕུལ་ཡ་དེ་ལ་ད་ང་ཚོ་ཚང་མས་དེ་འདྲ་རྩོམ་ཐུབ་ཀྱི་མ་རེད་ཞུས་ཡིན་གསུངས་སོང་། འོ་ད་དེ་རེད། འོ་དེ་འདྲ་གང་བྱ་བ་དེ་འདྲའི་ཐོག་ནས་ཨ་ནི་དངོས་གནས་དྲང་གནས་ཅིག་ཁ་སོ་རེད་ད། ཐུགས་མཉེས་པོ་གནང་བྱས་དངོས་གནས་ཀྱི་ཞེ་དྲག་གི་ཐུགས་མཉེས་པོ་གནང་གི་ཡོད། ཨ་ནི་མཇལ་ཁ་དང་པོ་ཐོག་མ་མཇལ་ཁ་དང་པོ་དེ་ལ་རེད། རྡོ་རྗེ་གདན་ལ་མཇལ་ཁ་ཞུས། འོ་དེ་འདྲ་བྱས་ནས་ཨ་ནི་ད་དེ་དུས་ང་ཚོ་དེ་ང་ཚོ་སྔོན་མ་སེ་ར་ཡིན་ད་བཀའ་བརྒྱུད་ཡིན་པ་གང་ཞིག་ལ་རུམ་བཏེག་ནས་མར་ཕེབས་བྱས་ཐུབ་བསྟན་ལེགས་བཤད་གསུང་མཁན་ཅིག་ཡོད་རེད། དེང་སང་མཁན་པོ་ཐུབ་བསྟན་ལེགས་བཤད་གསུང་ཞུ་གི་འདུག་བ། འོ་དེ་འདྲ་བྱས་ཐུབ་བསྟན་ལེགས་བཤད་ཞུ་བ་ཁོང་འོ་དེ་འདྲ་བྱས་ནས་ཁོང་དེ་དུས་རྒྱལ་བ་ཀརྨ་པ་གི་ཆིབས་ཞབས་རེད་ཤག་ཞབས་ཕྱི་རེད་ཤག་འོ་དེ་འདྲ་བྱས་ནས་ཨ་ནི། མཇལ་ཁ་འདུག་མཇལ་ཁ་ཞུས། ཨ་ནི། དེ་དུས་སྒང་ལ་དེ་མི་འགྱུར་རིན་པོ་ཆེ་གི་དགོན་པ་ལ་བཞུགས་ཤག་རྒྱལ་བ་ཀརྨ་པ་མི་འགྱུར་རིན་པོ་ཆེ་དགོན་པའི་ཐོག་ཁ་ལ་བཞུགས་ཤག་ཨོ་མཇལ་ཁ་ཞུས་ནས་དེ་བཞིན། ཨ་ནི་དེ་དུས་ད་ང་ཚོ་སྤྲེའུ་ད་ཁོང་དེ་མཚན་དེ་ག་རེ། ངག་གི་དབང་ཕྱུག་ད་དེ་མིང་སྨྱུག་མིང་དེ་ངག་གི་དབང་ཕྱུག་ག་ གང་ལྟར་ཁོང་གི་མཚན་དངོས་གནས་དེ་དྲན་མ་སོང་ད། རིན་ཆེན་དངོས་གྲུབ། རྒན་རིན་ཆེན་དགེ་བཤེས་རིན་ཆེན་དངོས་གྲུབ། ཁོང་ཡང་དེ་དུས་བསྡད་འདུག་བ། དེ་འདྲ་བྱས་ནས་ད་གང་བྱས། ཨ་ནི། ད་དེ་2013ལོ་ལ་ཡིན་ན་17 15 16ལོ་ལ་ཡིན་ན་ད་དུས་འཁོར་དབང་ཆེན་གཉིས་པ་དེ་ནི་ད་དེ་དང་པོ་དེ་ནི་མི་ཤེས། ད་དེ་འདྲ་བྱས་ནས་ད་གང་བྱས་དེ་འདྲ་དུས་འཁོར་དབང་ཆེན་དེ་དང་གྲོལ་ནས། དེ་འདྲ་བྱས་ནས་ད་གང་བྱས། ཨ་ནི་མཇལ་ཁ་ཅིག་ཞུས་རྗེས་མཇལ་ཁ་རག་སོང་། མཇལ་ཁ་དེ་ཞུས། ཨ་ནི་མཇལ་ཁ་ཞུས་ནས། ཨ་ནི་མཇལ་ཁ་ཞུས་ནས་འདི་བྱས་པ་རེད། ད་ག་ས། མཇལ་ཁ་གནང་། ཨ་ནི་ད་བཀའ་མོལ་དེ་ནས་གནང་། ཕྱག་དཔེ་དང་འདི་ཚོ་ལ་བཀའ་མོལ་གནང་བྱས། ཐུགས་མཉེས་པོ་གནང་སོང་། དེ་འདྲ་བྱས། ང་དེ་མཇལ་ཁ་དེ་ཚར་ནས་ཨ་ནི་ང་མར་ཕྱིན་བྱས་འོག་ལ་ཕྱིན། མི་གི་དེ་ད་ག་ཟེར་བ་རེད། དེ་འདུ་ཁང་གི་འོག་དེ་ལ་ཡ། འདུ་ཁང་ཟེར་བ་རེད། ཁང་པའི་འོག་དེ་ལ་ཡ། དེ་ཞིག་འདུག་བ། ཚོང་ཁང་ཞིག་འདུག་བ། ཁོང་ཚོས་དེབ་ཚོང་ཁང་ཅིག་འོ་དེ་འདྲའི་ལུང་ཡོན་ཞུས་ས། འོ་དེ་ནང་ལ་ཕྱིན། ང་དེ་ནང་འདུག་སེ་འཛུལ་གྱི་ཕྱིན་ཅིང་དེ་ནས་སྐོར་ར་ཅིག་བརྒྱབ། དེ་ནས་དེབ་ཚོང་ཁང་དེ་ནང་འཛུལ་ཡིན། ཨ་ནི་ཐུབ་བསྟན་ལེགས་བཤད། མཁན་པོ་ཐུབ་བསྟན་ལེགས་བཤད་ལ་ཞུས་འདུག་བ། གསུངས་འདུག་བ། དགེ་བཤེས་ལགས་སང་ཉིན་ཡང་བསྐྱར་ཤོག་དེ་ཞུས་དང་། གསུངས་ཡིན་ཟེར་བ། གསུངས་འདུག་ཨོ་དགེ་བཤེས་ལགས་ཕེབས་ཚར་སོང་། ཞུས་མེད་འགྲོ། མ་རེད་མ་རེད་མ་རེད། ངས་མཐོང་སོང་། མི་གི་འོག་ལ་མི་གི་ད་ལྟ་དེབ་ཚོང་ཁང་ནང་འདུག་གསུངས་སོང་། དེབ་ཚོང་ཁང་ནང་འདུག་གསུངས་སོང་། གསུངས་བྱུང་ཟེར། འོ་དེ་འདྲ་བྱས་ནས་གང་བྱས་ནས་ང་དང་ང་མི་གི་ཡོད་དེ། འོ་དེ་འདྲ་བྱས་ནས་ཡང་བསྐྱར་སང་ཉིན་ཤོག་གསུངས་འདུག་ནས་ཡང་བསྐྱར་སང་ཉིན་དེ་ལ་ཕྱིན། ཡང་དེའི་གཞུག་མ་དེ་ཕྱིན། གང་བྱས་ཉི་མ་གསུམ་ཏུས་ཏུས་ཏུས་ལ་ཉི་མ་གསུམ་སྐད་བཏང་གནང་སོང་། རྒྱལ་བ་ཀརྨ་པ་རིན་པོ་ཆེ། འོ་དེ་འདྲ་བྱས་ནས་འདི་འོ་དངོས་གནས་དྲང་གནས་ཀྱི་འོ་དེ་འདྲ་བྱས་ནས་ད་གང་བྱས་ད་ང་མི་ཐབས་ཆག་ཞེ་པོ་ཅིག་རེད་དེ། ཡང་ལས་འདྲ་བོ་ཅིག་གི་ཡང་ང་རང་གི་དད་པ་དང་ཅིག་ངོ་ལྐོག་མེད་པ་དང་། ཨ་ནི་ད་ཡོན་ཏན་ཏོག་ཙམ་ཡོད་པའི་སྐད་ཆ་མིན་འགྲོ། འོ་ད་དེ་འདྲས་ཀྱི་འོ་དེ་ལ་བརྟེན་ནས་ཨ་ནི་དངོས་གནས་དྲང་གནས་ཅིག་མི་ཐབས་ཆག་ཞེ་པོ་ཅིག་རེད་དེ། ཡང་བླ་མ་སྐྱེས་བུ་དམ་པ་འདི་ཚོ་དངོས་གནས་དྲང་གནས་ཀྱི་སོ་སོའི་དགེ་བའི་བཤེས་གཉེན། སོ་སོའི་བླ་མ་དགེ་བའི་བཤེས་གཉེན། དཔེ་ཁྲིད་དགེ་རྒན་དེ་ཚོའི་ཐུགས་མཉེས་པོ་ཞེ་པོ་ཅིག་ཡོད། ད་དེ་ང་རང་བས་ད་ང་གི་ངོམ་རྒྱུ་ཡོད་ན་མེད་ན་དེ་ད་དེ་ཡིན། དངོས་གནས་དྲང་གནས། འོ་དེ་འདྲ་རེད། འོ་དེ་འདྲ་བྱས་ནས་དེ་ནས་ཐ་མ་ཐ་མ་དེ་ལ་2017ལོ་རེད། དེ་དབུ་མ་བཞི་བརྒྱ་པ། རྒྱལ་བ་རིན་པོ་ཆེ་དབུ་མ་བཞི་བརྒྱ་པ་གནང་བའི་ལོ་དེ་ལ་རེད། ཨ་ནི་དེ་དུས་སྒང་ལ་ཡ་ཨ་ནི་སྨྱུ་གུ་ཡག་པོ་ཞེ་པོ་ཅིག་གནང་སོང་། ད་དེ་དུས་སྨྱུ་གུ་དེ་སྐར་མ་གཅིག་ཞུ་ཨ། དེབ་དེ་འདྲའི་ཡག་པོ་ཞེ་པོ་ཅིག་གནང་སོང་། ད་དེ་དེབ་དེ་ལྗིད་ཁོག་ལྗིད་ཁོག་ཞེ་པོ་ཡིན་ཙང་དེ་མི་གཞན་དག་ལ་ངས་ཕར་སྤྲད་བཞག་ཡིན། རྒྱལ་བ་ཀརྨ་པ་སྐུ་གོང་མ་གི་དེ་འདྲ་ཅིག་སྤྲད་པའི་གི་དེ་དེབ་ཡག་པོ་ཞེ་པོ་ཅིག་འདུག་ལྗིད་ཁོག་ཞེ་པོ་འདུག་ད་དེ་འཁྱེར་ཐུབ་ས་མ་རེད་བསམ་གྱི་གཡུག་བཞག་ཡིན། ད་དེ་ཕྱག་སྨྱུག་དེ་འདྲའི་འདི་ཡག་པོ་ཞེ་པོ་ཅིག་གནང་སོང་། ད་དེ་སྨྱུ་གུ་ཡག་པོ་ཞེ་པོ་ཅིག་དེ་འདྲ་གསོལ་རས་གནང་སོང་། ད་དུང་ཅི་ཡོད་པའི་གི་རྒྱལ་བ་ཀརྨ་པ་རང་གི་རྒྱལ་བ་ཀརྨ་པ་རང་གི་ཕྱག་གཟུགས། འོ་དེ་འདྲའི་གི་ཕྱག་གིས་བཏགས་ནས་བྲིས་པའི། འོ་དེ་འདྲའི་གི་ཡང་ཡི་གེ་རྩ་ཆེན་པོ་ཅིག་ཡོད། ད་དེ་ཡི་གེ་ཆོས་གཞུང་ན་ཡོད། ད་དེ་དེ་ཐུག་ས་མ་རེད། འོ་དེ་འདྲ་བྱས་ནས་ད་གང་ཅི། འོ་དེ་འདྲ་བྱས་ནས། འོ་ད་དེ་ཚོ་ཡོད། ད་ངས་ཚ་བོ་ཚང་མ་ལ་སོགས་ལ་བཤད་ཡ་དེ་དེ་འདྲ་ཞིག་ཡིན། ཨ་ནི་དེ་ལྟར་རེད། ད་ངས་ཀྱི་ང་ཚོ་ནམ་རྒྱུན་རྣམ་ཐར་དེ་ཚོ་བཤད་དུས་སྒང་ལ། རྣམ་ཐར་དེ་ཚོ་བྲིས་དུས་རེད། བླ་མ་སྐྱེས་བུ་དམ་པའི་རྣམ་ཐར་བྲིས་དུས་སྒང་ལ་ཡག་ག་རྐྱང་རྐྱང་མ་གཏོགས་སྡུག་ག་དེ་ཅི་ཡང་བྲིས་ཀྱི་མི་འདུག་དེའི་དེ་ཚོ་ནང་དུ་འགྲོ་གི་མི་འདུག་དྲང་པོ་བཤད་ན་རེད་བ། སྡུག་གི་ཆ་དེ་ཅི་ཡང་མེད་པ་བྱས། ཡག་ག་རྐྱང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 ་ཡག་པོ་རྐྱང་རྐྱང་། ད་ངས་ཀྱི་ང་ལ་ད་འདོད་ཆགས་ཡོད་རེད། ཞེ་སྡང་ཡོད་རེད། གཏི་མུག་ཡོད་རེད། ཕྲག་དོག་ཡོད་རེད། འོ་ད་དེ་ཚོ་བཤད་ཐུབ་ཀྱི་མི་འདུག་སོ་སོའི་སྐྱོན་དེ་ཚོ། འོ་མི་གཞན་དག་ནང་བཞིན་སོ་ཤལ་ཡོད་མ་རེད་ང་། འོ་ཨིན་ཊྲོ་ཝར་ཊི་འདྲ་བོ་ཅིག་རེད། ད་དངོས་གནས་དྲང་གནས། ཡང་ང་དངོས་གནས་མི་ཡང་དཔེ་ཆ་ལ་དོ་སྣང་ཡོད་པ་དང་། ཡང་མི་ཡ་རབས་ཚུལ་ལྡན། ཡང་ཆོས་དང་དེ་འདྲའི་སྐད་བཤད་ཡང་ང་ནམ་ར་ཞིག་ལངས་འགྲོ། ཡང་གྲྭ་པ་བླ་མ་དཔེ་ཉམ་ཆུང་དེ་འདྲ་དང་གྲྭ་པ་ཡག་པོ་དེ་འདྲ་ཡིན་ན་ཆུ་ཚོད་2-3དེ་འདྲ་ལམ་ཁ་དཀྱིལ་ལ་ཡར་ལངས་བྱས་སྐད་བཤད་ཐུབ། འོ་དེ་འདྲ་རེད། ལམ་ཁ་དཀྱིལ་ཁོ་རང་ལ་ཆུ་ཚོད་2དེ་འདྲ་ལངས་བྱས་སྐད་བཤད་དེ་འདྲ་ཡོང་གི་འདུག་འབྲས་སྤུངས་སྡེ་པ་སླེབས་དུས་ཉི་མ་དང་པོ་གཅིག་འོ་དེ་འདྲ་རེད། འོ་ཡང་དེ་རེད་མ་གཏོགས་ཡང་ང་སྤྱིར་བཏང་ནམ་རྒྱུན་ཟ་ཁང་དང་དེ་འདྲའི་ནང་ཇ་ཁང་དེ་འདྲ་ནང་འགྲོ་སྐད་ཆ་འདྲ་མི་འདྲ་བཤད་དེ་འདྲ་བྱས་ཚེ་ཁྱོན་ནས་རང་དགའ་བོ་ཡོད་མེད། རྩ་བ་ཉིད་ནས་དགའ་བོ་མེད། དེ་འདྲའི་ཕལ་ཆེར་ཞེ་པོ་ཅིག་དཀོན་པོ་རེད་ད། མཚམས་མཚམས་མ་གཏོགས་ཡོད་མ་རེད། འོ་དེ་འདྲ་རེད། ཡ་ཡ་ཨ་ནི་ཐུགས་རྗེ་ཆེ། ད་དེ་གཙོ་བོ་དེ་ངས་ཚ་བོ་ཚ་མོ་ཚོ་ལ་ཡ་ཨ་ནི་ད་དེ་ཁ་སོ་ད་གནས་ཚུལ་དེ་ཚོ་བཤད་པ་ཡིན། ཨ་ནི་དེ་ནང་ནས་ད་ ད་ཚང་མ་ཁྱེད་རང་ཚོ་གིས་འོ་དེ་སེམས་ཡག་པོ་ཞིག་ཉར་ཤོག་ཞུ་ཡ་དེ་འདྲ་ཞིག་ཡིན། ལགས་སོ། ཐུགས་རྗེ་ཆེ། ད་ད་ག་ཡིན། ཨོ་ཡ། ད་ད་གིན་ད་དེ་རིང་ཕྱི་པོ་ཞེ་པོ་ཆགས་ཤག་ནག་ཁུང་ཆགས་འདུག་ད། ད་ད་གིན་ཅིག་བཤད་ཡ་གཅིག་ལྷག་ཤག་གལ་ཆེན་པོ་ཅིག་ལྷག་ཤག་ད་དེ་ག་རེ་རེད་ཟེར་ན། འདི་2013་ལོ་ལ་ཡ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་སོག་རིགས་ཆོས་ཞུ་བ་རྣམས་ལ་ཨ་ནི་འཇིགས་བྱེད་དཔའ་བོ་གཅིག་པའི་གི། འཇིགས་བྱེད་དཔའ་བོ་གཅིག་པ་ཡིན་ན་ལྷ་13་མ་ཡིན་ན་གཅིག་གི་དབང་ཆེན་དང་། ཨ་ནི་དེ་དང་འབྲེལ་བའི་གསུང་ཆོས་ཁ་ཤས་ཤིག་གནང་བའི་སྐབས་ལ། ཨ་ནི་ད་ལྟ་ད་ལྡི་ལི་གི་ཁ་སོ་ད་ཁ་སོ་མགྲོན་ཁང་སྐར་མ་ལྔ་ཅན་གྱི་མགྲོན་ཁང་། Five Star Hotel། ཨོ་ད་འདི་ནང་ལ་ཡང་དཔེ་དངོས་གནས་དྲང་གནས་ཀྱི་ད་ཞེ་པོ་ཅིག་སོག་པོ་ཚོས་གྲ་སྒྲིག་ཞེ་པོ་ཅིག་གནང་ཤག་ད་ཉིན་གུང་ཞལ་ལག་དེ་ཚོ་ཅིག་ད་ཨ་མ་མ། ཨ་ནི་ཁ་ལག་དེ་འདྲའི་དངོས་གནས་མི་ཚེ་ནང་ལ་ཟ་ཡ་མ་མྱོང་། ཁ་ལག་འདྲ་མི་འདྲ་ཡག་པོ་ཞེ་པོ་ཅིག་ད་ག་ཚོད་ཟ་ས་རེད་ཤག་ཨོ་དེ་འདྲས་བྱས་ནས་གང་ཅི་ཨོ་ད་དེའི་སྐབས་ལ་ཡ་ཨ་ནི་ད་སོག་རིགས་ཚོ་གིས་ཨ་ནི་གྲ་སྒྲིག་ཞུས་བྱས་གོ་སྒྲིག་ཞུས་བྱས་ད་གསུང་ཆོས་དེ་གནང་རེད། 2013་ལོ་ལ་རེད། ཨོ་དེའི་སྐབས་ལ་ཡ་ད་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ཁ་སོག་ལ་ང་ཡ་མི་གི་མི་མང་དཀྱིལ་ལ་ཡོད་དུས་ཨ་ནི་དེ་ནས་ཡ་ཤོག་གསུངས་བྱས་ཨ་ནི་ཡི་གེ་སྡིངས་ཆ་སྒང་ལ་བླ་སྤྲུལ་དང་མཁན་པོ་དང་བླ་སྤྲུལ་ཁོང་ཚོ་ཨོ་དེ་བཞུགས་ས་དེ་ལ་ཡ་ཤོག་གསུངས་བྱས་ཨོ་དེ་ལ་བཞག་ཡ་བྱས་པ་རེད། ད་དེ་དངོས་གནས་ང་ནི་དེ་དུས་དཔེ་རི་འགྲོ་རེ་བྱས་སོང་། དངོས་གནས་དྲང་གནས་ཅིག་མ་བདེ་བ་ཞེ་པོ་བྱུང་། དེ་དུས་དངོས་གནས་ཅིག་སེམས་ཚ་ཁ་ཚིག་ཞེ་པོ་ཆགས་སོང་། དེ་དུས་ཨོ་ད་དེ་ངས་སྤྱན་འབུལ་ཞུ་གི་ཡིན་ད། སྤྱན་འབུལ་ཞུ་གི་ཡིན་ད། ཨོ་ཡ་ད། ང་ཚོ་འདི་ཁེ་ན་ཌ་ཡ་འདི་ཡང་གཅིག་ཡོད་པ་འདི་སེར་བྱེས་གོ་དང་། ཁ་མིང་ཅི་ཐང་ཁ་སང་། དེ་དབོན་སྟོད་དེ་འདུག་གས། དབོན་སྟོད་མ་རེད། ཁེ་ན་ཌ་ལ་ཡོང་བསྡད་ག་ཁོ་ཐུབ་བསྟན་བསམ་གྲུབ་རེད། དེ་ལས་རེད། ཨོ་ད་འདི་བྱ་ཡ། ཁྱོད་ཡར་ཤོག་ད། ཁྱོད་ཡར་ཤོག་ད། ཁོ་སེར་བྱེས་པའི་དགེ་བཤེས། དཔེ་ཆ་བ་རེད། ད་ཁོ་དགེ་སློང་ཐོན་ཚར་རེད་ཡ། ཡ་ཤོག་ཡ་ཡ་དེ་ད་དེ་དེ། དགེ་སློང་ཐོན་སྲིད་དེ་ཡར་ཤོག་སྟེ། ཚ་ཆུ་བདེ་ཤོག་ཡ་ད། ཁོང་ཨ་ད་བོད་ཁེ་ན་ཌ་ལ་བོད་ཀྱི་ད་གཞིས་ཆགས་ཅིག་བསྡད་ཡོད་རེད། ཡིན་ནའི་བོད་ཀྱི་ཅིག་བོད་ཡིག་བསླབ་ཡ་ད་ཅིག་ད་ག་ནང་བཞིན་གྱི་ཡིན་ནའི་ནང་ཆོས་ངོ་སྤྲོད་བྱ་ཡ་དེ་དེ་ཧུར་ཐག་པ་ད་བྱེད་ཀྱི་ཞེ་དྲག་ཡག་འདུག་ཉམས་ཞིབ་འདྲ་བྱེད་བསྡད་ཀྱི་ཡོད་རེད་ཡ། ཡ་ད་བྱས་ན། ང་རང་ཚོ་ཆོས་ཉན་བཤད་གང་བྱེད་པའི་སྐབས་ལ་ཡིན་ན་ཡང་། ཨོ་དེ་རེད། ད་དེ་འདྲས་རེད་ཅི་རེད། ཨོ་དེ་ཡ་བྱས་བྱས། ཨོ་དེ་འདྲས་བྱས་ནས་ད་གང་བྱས། དེ་དུས་དངོས་གནས་འཚེར་པོ་ཞེ་པོ་བྱུང་སྟེ། མཁན་པོ་དང་ཨ་ནི་ད་ག་སོ་བར་དེ། མཁན་ལས་སུ་སོ་རྣམ་པ་ལྷན་དུ་ཨེ་གེ་སྡིངས་ཆའི་སྒང་ལ་ཡ་ཨ་ནི་ཤོག་གསུངས་བྱས་བཀའ་གནང་བྱས། ཨོ་དེ་འདྲས་བྱས་ཨེ་གེ་དེ་དེ་ཡིན། དེ་དུས་ངའི་འཁྲིས་དེ་ལ་ཡ་ཨ་ནི་ད་ལྟ་གོང་ས་མཆོག་གི་ད་ལྟ་སློབ་དཔོན་ཆེན་མོ་ཁོང་གི་མཚན་དེ་ཡག་པོ་དྲན་གྱི་མེད། སྐད་གྲགས་ཆེན་པོ་ཅིག་ཡོད། ཁོང་དེ་འཁྲིས་དེ་ག་རང་བཞུགས་ཤག་ཁོང་ ཁོང་དཔེ་ཞེ་པོ་ཅིག་ང་ཚོ་མ་སོང་ན་ཞེ་པོ་ཅིག་ཐུགས་ཁོང་ད་དཔེ་ང་ཚོ་མ་སོང་ཐུགས་མཉམ་ཆུང་ཞེ་པོ་ཅིག་འདུག་བ། དེ་འདྲའི་ཅིག་རྒྱལ་བ་རིན་པོ་ཆེ་གི་དཔེ་གསུང་མི་ཆེན་མོ་ཡིན་པའི་བཟོ་འདྲ་ཁྱོན་ནས་ཡོད་མ་རེད་ད། དེ་མི་མང་དཀྱུས་མ་ཅིག་ལས་དངོས་གནས་ཐུགས་ཆུང་བ་དང་ཨ་ནི་དེ་འདྲའི་གི་ཧ་ལས་པ་ཅིག་ཁོང་དང་མཉམ་དུ་གི་འོ་དེ་བསྡད་པ་ཡིན། འོ་ད་དེ་འདྲའི་བྱ་བ་ད་གང་བྱས་པ་ད་དེ་འདྲའི་རེད་ཙམ་མ་གཏོགས་ཞུ་ཡ་མི་འདུག་འོ་ཡ། ཨ་ནི། འོ་རེད་ད་ཡི་གེ། སུ་ཅིག་ཞུ་དེ་རེད་ད། За, хамгийн гол нь одоо яг гоор бие гүн гэж бол таарч байгаа. За, тэгэхээр энэ зовлонгийн одоо үндэс шалтгаан маань өөрөө яг уу гэхээр ད་ང་གང་བྱས་དེ་ барьж байгаа үзлээс болж ингэж гарч байгаа. Тэр мунхаг үзэл маань өөрөө ད་ང་གང་བྱས་དེ་རྒྱབ་ལོགས་དེ་བསྡད་འདུག་མཁན་པོ་མཁན་ཟུར་དེ་ཚོ་རྒྱབ་ལོགས་དེ་ང་འདུག་བ། འོ་དེ་འདྲ་རེད་ཅེས་རེད་ཤག་ཡ་ཡ། ཐུགས་རྗེ་ཆེ། ད་ད་ག་ཡིན།